的心思呢，然后我们的注意力呢，完全放在发心上面。就像是呢，我们如果说车子呢快要掉到这个悬崖下面去的时候呢，或是快要掉下去的时候呢，那我们一定会用尽我们全身的力气呢，去推这个车子。所以我们在观修菩提心的时候呢，内心的力道呢，就是要这种猛力的心呢去做这个思维。如果我们能够每天呢都去这样思维的话呢，那我们的感受呢，其实很快就能够升起。然后呢，这种感受升起来的时候呢，再去思维菩提心的话呢，那我们会发现说，其实之前我们要升起，在思维菩提心的时候，其实内心是没有办法快速升起决断的。就是在想到很多东西的时候呢，并不像是我们在开灯或者是关灯，或者说用刀子切东西一样呢，一刀切下去呢，立刻就化开。这样就是会发现说呢，我们在思维的时候呢，有很多东西是没有办法透过一想，然后就能够完全想清楚的。但是如果说我们能够以这种方式呢，去观修菩提心、受持菩萨戒的话呢，那久了之后呢，我们内心就会升起一种不同的这种感受。那这种感受呢，就是有时候会让你的内心呢感到非常的安乐、非常的平和，而且因为这个缘故呢，我们的内心呢会越来越平顺。那比如说呢，以现在来说，一天里面呢，那我们去掉睡眠的时间，那白天的时间大概就剩下12个小时多。那可能一开始的时候呢，我在白天就是没有睡觉这时间里面呢，我可能就是只有2个小时呢，心是平和的，其他的时间呢，我的心都非常的这个杂乱。但是透过这种方式呢，去观修菩提心，然后受持菩萨戒之后，那可能呢，我会发现说，诶，我杂乱的时间呢，就是有慢慢的变短，可能从2个小时呢，变成六七个小时。那之后呢，再慢慢的去思维呢，会发现说，其实心平和的时间呢越来越长，最后可能可以到10个小时、11个小时呢，内心呢都是保持这种平和的状态。而且呢，不仅仅是内心平和而已，透过这种方式呢，我们的心会变得越来越柔软，越来越湿润。那而且我们的心呢，就会变得越来越微细。那这种微细是说这种感受上的，并不是讲说，哦，我们心变小或者是变大，就是心变小或者是变大呢，它有两种不同的这种解释。那这里讲的是说呢，透过菩提心的这种滋润呢，我们的心会变得越来越微细。 འོ་དེ་རེད། སེམས་པ་ཆུང་ཆུང་ཡོད་པ་ཡིན་ན། སེམས་པ་ཆེན་པོ་ཡོད་ན། འོ་ད་ག་རེ་བྱེད་ན་བྱེད། ག་རེ་ཧང་སང་ཡོད་ལབ་ཡ་ཡོད་རེད་པ། ག་རེ་ཧང་སང་ཡོད་ཟེར་ཡ་ཡོད་རེད་པ། འོ་ད་ཁྱོད་ནི་བསམ་བློ་ནི་མ་བཟོ་ན་དཔེ་ཡ་མེད་འདྲ་པོ་ཅིག་གོ་ཡ་འདྲ་པོ་ཅིག་ཡོད་རེད་པ། དཔེ་སེམས་ཆེ་ཐག་ཆོད་ནས་རེད་པ། འོ་དེ་རེད། ཨེ་བྱས་ཙང་ངས་ཨ་ནི་དཔེ་ཅིག་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཅིག་མཐོང་ཡོང་ཟེར་ན་ང་དང་འབྲེལ་བ་གང་ཡང་ཡོད་མ་རེད། འོ་རེད་པ། འོ་ད་ག་ནང་བཞིན། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་ཅིག་བཏང་དུས། དངོས་གནས་修行 རེད་པ། 真真正心里面去的话，菩萨的 རེད་པ། 菩提心的话， ང་ཚོ་བསམ་བློ་ཡག་པོ་བཏང་དུས་没有不好的人 རེད་པ། བྱང་ཆུབ་སེམས་དཔའི་གི་བློ་ངོ་ལ་ཡང་ང་ཚོ་གི་ཅིག་མི་གི་སྡུག་པ་དང་ཡིད་དུ་མི་འོང་བ་ཟེར་ཡ་དེ་མེད་ལབ་དགོས་རེད་པ། ད་སངས་རྒྱས་ཀྱི་སྣང་ངོ་ལ་ཡིད་དུ་མི་འོང་བ་མེད་པ་འདྲ་པོ་ཅིག་རེད་པ། བྱས་ཙང་ད་དེ་འདྲའི་གི་ཐོག་ནས་ང་ཚོས་བསམ་བློ་བཏང་དུས་དངོས་གནས་མ་སེང་བསམ་བློ་བཏང་ན་དཔེ་མང་པོ་བཏང་ཡ་ཡོད་ས་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་གང་ལྟར་ཡིན་ད་ལྟ་ང་རང་བསམ་བློ་བཏང་དུས་ཨ་ནི་སེམས་ནང་ལ་ཚོར་བ་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཐོག་ནས་ཞུས་པ་རེད། ད་ང་ལ་དེ་འདྲའི་འདུག་ཟེར་ལབ་གི་ཡོད་མ་རེད། ད་འོ་དེ་འདྲའི་དེ་འདྲའི་ཕྱིན་ནས་ཏན་ཏན་ང་རང་ཚོ་ཡར་རྒྱས་འགྲོ་ཡ་ཡོད་ས་རེད་བསམ་བསམ་འགྲོ། 所以就我们大家一起学 རེད་པ། འོ་དེ་རེད། ང་ཚོ་ཚང་མ་མཉམ་དུ་སྦྱང་རེད་པ། མ་གཏོགས་ངས་ཁྱེད་རང་ཚོ་ལ་ང་ཉམས་མྱོང་ཡོད་པ་བྱས་ཁྱེད་རང་ཚོ་ལ་བསླབ་པའི་སྐད་ཆ་མིན་པ་བྱས་ང་ཚོ་ཚང་མ་མཉམ་དུ་ཨ་ནི་སྦྱངས་ནས་འོ་ད་འདུག་བྱས་ནས་འདུག་བྱས་ནས་འགྲོ་ན་འགྲོ་ཡ་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་གང་འཚམ་ཅིག་ནས་ཨ་ནི་གང་ག་སྙིང་རྗེ་བསམ་བསམ་འདྲ་པོ་ཅིག་བསམ་བློ་འཁོར་ཡ། འོ་ད་དེ་འདྲ་ཅིག་གུ་སླེབས་ཡ་ཅིག་ཡོད་ས་རེད། རེད་པ། འོ་དེ་རེད། གང་འཚམ་ག་འདྲས་ཅིག་མཐོང་བ་ཡིན་ན་ཨ་ཙི་སྙིང་རྗེ་བསམ་བསམ་འདྲ་པོ་ཅིག་འོ་ད་ཡིད་དུ་མི་འོང་བ་ག་འདྲས་ཅིག་མཐོང་ཡིན་ན་ཨ་ཙི་སྙིང་རྗེ་བསམ་བསམ་འདྲ་པོ་ཅིག་བསམ་བསམ་འདྲ་ཅིག་འོ་ད་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡ་དེ་འདྲས་ཡོད་འཁོར་ཡ་ཡོད་ས་རེད། འོ་དེ་རེད། 那有一颗微细的心呢，其实对我们来说呢是比较重要、比较好的。因为如果说我们的心呢一直保持这种粗猛的状态的时候呢，那其实就不容易对别人升起这一种悲心。那就想到说呢，遇到任何事的时候，我们就说啊，来就来，我有什么好怕的？或者说看到别人受苦的时候呢，那内心就会觉得说，诶，这个苦其实和我也没有任何的关系。那这时候我们很容易呢，就不容易对于有情的这种痛苦呢，升起这个悲心。那但是呢，对一个真正修学菩提心的菩萨来说的话呢，那其实对他来说没有不好的人。没有任何人呢是不好的。那所以我才说呢，就是透过这种方式呢，我们去做思维的时候呢，我们内心一定要升起感受。当内心有感受之后呢，我们自然就能够慢慢的进步。因为如果不是这样子的话呢，我们悲心呢就不容易升起。那如果我们透过这种方式呢，一直去思维，让我们的悲心呢会越来越容易升起。那悲心升起的时候呢，即使见到不悦意的这种相状的时候呢，我们内心也只会对这些人产生慈悲之外，不会觉得说啊，这个和我有什么关系？那这些呢，就是我自己呢，就是一些经验。那并不是说哦，我有一些特殊的经验，所以我在教大家。我是想说呢，就是将自己呢所感受到的呢分享给大家，然后我们大家一起学习，一起进步。 我的这个问题是非常很伟大很难哦。对，དེ་དཔེ་མི་སྲིད་པའི་དྲི་བ་དེ་ལ་ལན་འདི་དཔེ་མི་སྲིད་པའི་དཀའ་ལས་ཁག་པོ་འདུག་ང་རང་བསམ་བློ་མང་པོ་བཏང་སྟེ། བྱང་ཆུབ་སེམས་དཔའི་གི་བློ་ངོ་ལ་ཨ་ནི་མི་ཡག་པོ་མ་ཡིན་པ་ཅིག་མི་སྡུག་ག་ཅིག་ཡོད་རེད་པས་ལབ་ན། བྱང་ཆུབ་སེམས་དཔའི་བློ་ངོ་ལ་ཡོད་རེད་པས་ལབ་ན། ད་སངས་རྒྱས་ད་བྱང་ཆུབ་སེམས་དཔའ་སངས་རྒྱས་ཟེར་དུས་ད་དཔེ་མཐོ་པོ་བྱས་ང་ཚོ་ཕར་ཕུད་རེད་བ། ད་སངས་རྒྱས་ཟེར་དུས་ང་ཚོ་ད་ག་པར་ཐུག་ཡ་ཡོད་རེད། ང་རང་ཚོ་ད་ཐུག་ཡ་ཁོ་རང་ཡོད་མ་རེད། ང་ཚོ་ད་དཔེ་ཐག་རིང་པོ་རེད་རེད་བ། ད་གནམ་ལ་འཕུར་མཁན་གྲས་དེ་རེད་བ། འོ་དེ་ཡ་བཞག་ད་བྱང་ཆུབ་ཀྱི་སེམས་ཀྱི་བློ་ངོ་ལ་བློ་ཡི་ངོ་ལ་ཨ་ནི་ཡིད་དུ་མི་འོང་བའི་གང་ཟག་ཅིག་མི་སྡུག་པའི་གི་གང་ཟག་ཅིག་ཡོད་རེད་པས་ལབ་ན། བྱང་ཆུབ་སེམས་དང་བྱང་ཆུབ་སེམས་དཔའི་གསུང་བློ་ཁོང་ཚོ་གི་སྣང་ངོ་ལ་ཡོད་རེད་པས་ལབ་ན། ད་དེ་དྲི་བ་དེ་ལ་ལན་དཔེ་དཀའ་ལས་ཁག་པོ་འདུག་བ། རེད་བ། ཡོད་མ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ལ་སྣང་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། དེ་ང་ཚོ་བདེན་པ་མ་རེད་ཟེར་ཡ་འདྲ་བོ་ཅིག་ད་ཡོད་རེད་ཟེར་ལབ་ན། དེ་དངོས་པོའི་གནས་ཚུལ་དང་བྱང་ཆུབ་སེམས་དཔའི་གི་བློ་ངོ་ལ་ཡོད་མ་རེད་བ་ད། བྱས་ཙང་དེ་དྲི་བ་དེ། དེ་ག་རེ་ཟེར་དགོས་རེད། དཔེ་ལན་དཀའ་ལས་ཁག་པོ་འདྲ་བོ་ཅིག་བསམ་བློ་བཏང་དཔེ་ལྟོས། 那就是有一个问题呢，就是我自己一直在思维，然后会觉得说这个问题呢，就是非常的困难，就是要去回答呢是很不容易的。就是菩萨的心续当中呢，他是否会看到坏人？就是说菩萨呢，他会看到不悦意的人吗？那这个问题呢，就是在问的时候，我们自己去想的时候，会发现这个问题其实真的很难回答。那以佛来说呢，那佛对我们来说太遥远，就是先不去讨论，因为佛对我们来说就是那种能够飞天入地，什么事情都做得到的人，所以先不去考虑佛。那我们先以菩萨来说，那菩萨从他的菩萨的角度里面来看的话呢，他是否是真的能够看到坏人，或者说他会见到这些不悦意的人吗？那如果说呢，没有的话，就是从菩萨角度来看，没有的话，那为什么我们看得到这些不好的人？这些不好的人明明就存在，因为我明明就有看到啊，那为什么菩萨看不到？那如果说菩萨看得到有这些，如果说是有这些坏人，有这些不悦意的人的话呢，那照理说菩萨应该要看得到啊，那为什么他又看不到？所以这个问题在回答上呢，就非常的困难。 其实这是很难哦。对，其实 对不起，哦，对。འོ་དེ་འདྲ་རེད་ད་དེ། འོ་ཡ་ད་དེ་འདྲ་ཅིག་བྱས་ར། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་དེ་ནི། ད་དེ་ངས་ཁ་སང་ནས་ཅིག་ཞུ་དགོས་བསམ་སོང་ད་རེད་བ། བྱས་ཙང་ད་ལྟ་ང་མདོ་དྲན་པའི་བྱེད་པའི་སྐབས་སུ། སྤྱིར་བཏང་དཔེ། སྤྱིར་བཏང་ད་ང་ཚོ་མདོ་ག་ཚོད་སྦྱངས་པའི་སྐབས་སུ། ཨ་ནི། ང་རང་ང་ཚོ་ད་བླ་མ་གཅིག་ཡོད་རེད། ང་རང་གི་བླ་མ་གཅིག་ཡོད་རེད། བྱས་ཙང་ང་རང་གི་བླ་མ་གཅིག་དེ་ག་རེ་ཡོད་རེད་ཟེར་ན། བླ་མ་གཅིག་དེ་ཨ་ནི་བླ་མ་འདི་རྩ་ལ་གསུང་ཆོས་ཞུ་བའི་གནས་སྐབས་སུ། དམིགས་བསལ་དེ་བླ་མ་དེ་ལ་ཁྱད་ཆོས་ཐུན་མོང་མ་ཡིན་པའི་ཡོན་ཏན་ག་རེ་ཡོད་རེད་ཟེར་ན། བླ་མ་དེའི་སྐུ་མདུན་ལ་བེད་སྤྱོད་ད་དགེ་ལྡན་ད་ཁར་སོགས་རེད། ད་བར་ཡང་འོ་མི་ཡིད་ཆེས་ཨིན་ག་ཐིང་ལ་སེང་ག་གཡོས་པ། བྱས་ཙང་སེང་ག་གཡོས་ལི་མེད་ཅེས་བླ་མ་དེ་གིས་ཨ་ནི་འོ་ད་སེམས་ཅན་ཟེར། ད་དེ་ཡིན་དུས་ཁོ་རང་གིས་ཁོང་གིས་ཟླ་བ་3་རིང་ག་དེ་ལ་གསུང་ཆོས་ཅིག་ད་བཀའ་ཆོས་ཅིག་གནང་ནས་ཅིག་བྱས་ཡོང་དུས། པས་ཁོ་རང་གི་གསུང་མང་ཆེ་ཡང་མདོ་དང་། ཨ་ནི་ད་མདོ་ཡི་སྒང་ལ་རྐྱང་རྐྱང་གསུངས་ནས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་བཅོམ་ལྡན་འདས་ཀྱིས་མདོ་ཡི་ཞལ་བཞུགས་པའི་གསུངས་པའི་གི་མདོ་གསུངས་པའི་གི་གནས་སྐབས་ཀྱི་ཨ་ནི་དེ་འདྲའི་གི་ལོ་རྒྱུས་དང་དེ་འདྲའི་རྐྱང་རྐྱང་གསུངས་ནས་དཔེ་མདོ་དང་དཔེ་སེམས་ཐག་ཉེ་པོ་འདྲ་པོ་ཅིག་ད་ནམ་རྒྱུན་དེའི་སྔོན་ལ་ཡིན་ན། སོ་སོ་གི་ཡིག་ཆ་འདྲ་བོ་ཅིག་རྐྱང་རྐྱང་བལྟས་བྱས། དེ་ཅིག་མདོ་དང་དེའི་བཀའ་འགྱུར་དང་བསྟན་འགྱུར་དེའི་དགོངས་འགྲེལ་རྒྱ་གར་གྱི་མཁས་པའི་གསུང་དང་འདི་ཚོ་དང་ཞེ་དྲག་ཐག་རིང་པོ་འདྲ་བོ་ཅིག་ད་དེ་ནི་ང་རང་ཚོ་འདྲ་ཅིག་གི་དེ་དུས་དང་སོ་སོ་འདྲ་བོ་ཅིག་དབང་པོ་རྟུལ་པོ་ཡིན་ཙང་ད་ཡིག་ཆ་གྲྭ་ཚང་སོ་སོ་གི་ཡིག་ཆ་འདི་དང་དེ་ལས་ཕྱིན་ན་རྗེ་ཡབ་སྲས་ཀྱི་གཞུང་མ་གཏོགས་ཨ་ནི་ཅིག་དེ་ལས་མེད་པ་འདྲ་བོ་ཅིག་དེ་བྱས་ཙང་དངོས་གནས་ཚོར་བ་བྱུང་སོང་། ཁོང་ཁོ་ལ་ཡང་ཚོར་བ་དེ་ནང་བཞིན་བྱུང་ཞིང་ང་ལ་ཡང་ཚོར་བ་དེ་བྱུང་སོང་། རྒན་རྩ་ནས་གསུང་ཆོས་མ་ད་ཁ་ཐུག་དེ་རྒན་རྩ་ནས་གསུང་ཆོས་ཞུས་པའི་སྐབས་སུ་ཚོར་བ་དེ་ཞེ་དྲག་སླེབས་ཀྱི་མི་འདུག་བ། ཕྱིས་སུ་རྒན་རྩ་ནས་མར་མཇལ་ཚར་ནས་ཨ་ནི་དེ་ནས་མར་དགོན་པ་ལ་ཕར་ལོག་ཚར་བའི་རྗེས་ལ་ཨ་ནི་དཔེ། ག་རེ་ཟེར་དགོས་རེད། རྒན་གྱིས་གསུང་ཞུ་སྐད་དེ་ཟླ་བ་3་རིང་ག་འདི་དཔེ་བཅོམ་ལྡན་འདས་དང་དཔེ་མདོ་དང་ཉེ་པོ་འདྲ་པོ་ཅིག་བཅོམ་ལྡན་འདས་ཀྱི་སྐོར་ཅིག་ག་རེ་གསུངས་ནས་མདོ་དང་དཔེ་འདྲ་པོ་ཅིག་བྱས་ཙང་དེ་དཔེ་ཉེ་པོ་ཆགས་ཡ་འདུག་ག་བྱས་ཙང་དེ་ང་ཚོ་ལ་ཡ་གོམས་གཤིས་དེ་འཇགས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་རེད་བ། འོ་བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་བྱེད་དུས་ག་རེ་ཟེར་དགོས་རེད། དེ་ཚོ་ཡང་ངེད་ཀྱི་བསམ་བློའི་ནང་ལོགས་ལ་ང་ཚོ་མདོ་ལྟ་དགོས་ཡ་གི་གནད་འགག་གཅིག་འདི་ག་རེ་རེད་ཟེར་ན། མདོ་གི་དགོངས་པ་ཤེས་དགོས་ཡ་གཅིག་པོ་ཙམ་མ་ཡིན་པས། མདོ་དང་ང་ཚོ་ག་ཚོད་ཐག་ཉེ་ཡ་ཡོད་ན་བཅོམ་ལྡན་འདས་དང་ཨ་ནི་དཔེ་ཐག་ཉེ་པོ་འདྲ་ཅིག་ཡོད་པ་འདྲ་པོ་དེ་འདྲས་ཀྱི་ཚོར་བ་ཅིག་ཏན་ཏན་སླེབས་ཡ་ཡོད་ས་རེད། འོ་བྱས་ཙང་འདི་ད་འོ་དེ་འདྲས་འདྲ་པོ་ཅིག་བྱས་ཙང་འདི་ང་ཚོ་གི་མདོ་ཡང་སེ་ཡང་སེ་ཀློག་དགོས་ཡ། རྒྱ་གཞུང་གི་བློ་དེ་ཀློག་ཡ་དང་དེ་ཚོ་ཀློག་སོང་ན་ཨ་ནི་ཁོ་ཀླུ་སྒྲུབ་དང་ཐོགས་མེད་ལ་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་དང་དེ་ཚོ་དང་འབྲེལ་པོ་ཆགས་ཡ། ལྷག་པར་དུ་ངས་ཁ་སང་ཞོགས་ཀས་ཅིག་ཞུས་སོང་ཨ། ཨོ་ད་ཁྱེད་རང་ཚོ་ད་རིག་པ་ཡག་པོ་ཁྱེད་རང་ཚོ་དཔེ་ཆ་ཡག་པོ་གཞུང་མང་པོ་སློབ་སྦྱོང་སྦྱངས་མྱོང་མཁན་རྐྱང་རྐྱང་རེད། ཁྱེད་རང་ལོ་ཡ་ལོ་ཚད་ནས་མ་སོང་ན་ཡ་ལོ་ཡ་ག་རེ་ཟེར་དགོས་རེད་བསམ་བློ་བཏང་ཤེས་མཁན། གནས་ཚང་ཤེས་མཁན་ཅིག་ཡིན་ཙང་སློབ་སྦྱོང་སྦྱང་སྟངས་ཁྱེད་རང་ཚོ་སློབ་སྦྱོང་མང་ཆེ་གཅིག་ནི་ཐོན་ཚར་སྐྱོ་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ལ་དཔེ་མི་སྲིད་པའི་ང་ཚོ་དང་མི་འདྲ་བའི་ཁྱེད་རང་ཚོ་ལ་ནུས་པ་ཡོད་རེད་བ། དེ་ཡིན་དུས་མདོ་གཅིག་ལྟ་ཡོང་དུས་ད་ཁྱེད་རང་ཚོ་སྔོན་མ་ཤིན་ཅིང་འགྲོ་ཚར་བ། ཤིན་ཅིང་གི་ནང་ལ་འགྲོ་སྟངས་དེ་ག་འདྲ་ག་འདྲ་མདོ་གི་འགྲོ་སྟངས་ག་འདྲ་འདྲ་གི་འདུག་སོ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 ་གི་གོ་བ་ཅིག་ལེན་ནས་བཟོ་དགོས་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་རྡོ་རྗེ་གཅོད་པ་ཀློག་པའི་སྐབས་སུ་རྡོ་རྗེ་གཅོད་པ་ཀློག་པའི་སྐབས་སུ་དེ་འདྲས་དེ་འདྲས་ཅིག་དེ་འདྲས་དེ་འདྲས་རྡོ་རྗེ་གཅོད་པ་གི་འགྲོ་སྟངས་ཅིག་བཟོས་ཅིག་ད་ཤིན་ཅིང་དང་རྡོ་རྗེ་གཅོད་པ་གཉིས་མཐུན་པའི་ཆ་ག་རེ་ག་རེ་ག་རེ་འདུག་བས། འགྲོ་སྟངས་འདྲ་བོ་དེ། དཔེར་ན་གླེང་གཞིའི་འགྲོ་སྟངས་འདྲ་བོ་ཡོང་གི་འདུག་བ། ད་དེ་ནང་བཞིན་ཨ་ནི་ཁོ་འགྲོ་སྟངས་ག་རེ་འདུག་དེ་ཁྱེད་རང་ཚོ་ད་སློབ་སྦྱོང་དང་ག་རེ་ཡིན་ནའི་ཐོན་ཚར་རྒྱུ་ཡིན་ཙང་ཡག་པོ་ཡོད་ཙང་འདི་བེད་སྤྱོད་བཏང་སྟངས་ཤེས་སོང་ན་ཨ་ནི་དཔེ་ཆའི་ནང་གི་ནང་དོན་དེ་གཅིག་པོ་མ་ཡིན་པ་ཨ་ནི་རོབ་ཙམ་ཅིག་མར་ལྟ་ཚར་ཏེ་ཨོ་མདོ་ཡི་འགྲོ་སྟངས་དེ་འདྲས་ཅིག་རེད་ཤག་མདོ་དེ་ཚོ་གི་འགྲོ་སྟངས་དེ་འདྲས་ཅིག་རེད་ཤག་ཨ་ནི་ཡང་མིན་ན་ཤེར་ཕྱིན་གྱི་མདོ་དེ་ཚོ་གི་འགྲོ་སྟངས་དེ་འདྲས་ཅིག་རེད་ཤག་བསམ་བསམ་འདྲ་པོ་ཅིག་ཨོ་ད་དེ་འདྲས་ཅིག་ཁྱེད་རང་ཚོ་ལ་ཡོང་ན་ཨ་ཡ་འདི་ཞོར་ལ་ཡ་ཁྱེད་རང་ཚོ་ལ་ཁེ་བཟང་རེད་བ། ཨོ་དེ་ངས་ཁྱོད་རང་ཚོ་ད་ནུས་པ་ཏན་ཏན་ཡོད་རེད་བསམ་དྲན་གྱི་འདུག་དེ་ང་རང་བསམ་ཚུལ་ཡིན། ཨོ་དེ་རེད། 那之前呢，就是我有一位上师呢，然后就是我和陶然呢，在他的跟前呢，就是听闻了3个月的这个教授。那这位上师呢，他有什么不共的这个功德呢？就是我和陶然那时候就是一起听法的3个月的时候呢，会发现说，这个上师他在讲法的时候呢，他只说佛经，他只讲佛的这个经典，而且呢，就是他会常常说，哦，世尊在世的时候怎么样，然后呢，什么时候讲到呢，就提到说，哦，世尊呢是怎么说的，世尊怎么样怎么样，所以完全看得出来呢，就是这位善知识呢，他的心呢和佛所讲的这个经呢，非常的这个相应。那以我们来说呢，就是我们算是钝根的这种行者嘛，所以我们会觉得说，我们的心呢和这个佛经呢，感觉上是相当的这个遥远。这样说呢，在寺庙里面学习的时候呢，最主要都是学习寺庙里面的这个教科书。那顶多呢，往上再看的时候呢，就是看宗喀巴大师、父子三尊这些教授之外呢，那比较少去阅读像是直接去阅读佛经，还有像是印度祖师龙树、无著他们所造的这些论典。那之后呢，就是我和陶然呢都有这样子的感受，就是直接在听的时候呢，这种感觉其实没有很强烈，但是听法听完3个月之后呢，回到寺庙以后呢，就真的觉得说，诶，这个善知识他跟其他人不一样，就是他什么时候都是讲说，哦，世尊呢怎么说，世尊怎么样，所以就会感觉到说呢，这位善知识呢，他和世尊呢非常的这个亲近。所以呢，我们为什么要阅读佛经呢？我们阅读佛经呢，不仅仅说只是希望说能够了解佛经里面所讲述的这个内容，而是希望说呢，我们阅读了佛经之后呢，我们的心能够和佛经变得亲近。那和佛经变得越来越亲近的时候呢，自然我们的心和佛陀呢就会越来越相应。所以才说为什么希望说之后呢，就是能够多讲，就是佛陀所讲的经，还有印度祖师呢所造的这些论典。那昨天呢，其实有跟大家讲到，就是说，在座各位呢，都是过去呢受了很多的这个教育，受了很多的这个高等的教育，所以跟我们是不一样的。所以大家学习了经典之后呢，那其实大家可以去自己去看说，去比较，就是诶，我学了心经，那我也学了解深密经。那心经和解深密经里面呢，他们到底有什么差异，或者说他们有哪一些类似相同的这个地方？那比如说哦，他们都有这个所谓的这个序分。那除了序分之后呢，又哪一些不同？或者说呢，我在阅读般若经的时候呢，我也可以去找说，诶，在这些不同的般若经里面呢，那他们有哪一些地方呢是相似的？那我相信呢，就是因为大家都受过这些高等教育，所以我相信大家一定是具备这样子的能力。 བྱས་ཙང་དེ་ཡིན་དུས། གང་ཟག་ང་ཚོ་ཞིབ་འཇུག་བྱེད་མཁན་དེ་ཚོ། ཉམས་ཞིབ་བྱེད་མཁན་དེ་ཚོ། ཨ་ནི་རྩོམ་པ་པོ་གཅིག་གིས་ཁོ་རང་གི་རྩོམ་སྟངས་གཅིག་ལ་མང་པོ་སློབ་སྦྱོང་སྦྱངས་ཚར་དུས། བསྟན་བཅོས་གཞན་པ་གཅིག་ཁོ་རང་གི་རྩོམ་སྟངས་མི་འདྲ་བ་གཅིག་གཞན་པ་གཅིག་གི་རྩོམ་ཡིན་པ་ཁོ་ཚོ་ལམ་སང་ཧ་གོ་གི་འདུག་ཞིབ་འཇུག་བྱེད་མཁན་དེ་ཁོ་རྩོམ་པ་པོ་གི་རྩོམ་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་རེད་པ། འགྲོ་སྟངས་དེ། ཁོ་གི་བརྩམས་ཚུལ་གྱི་འགྲོ་སྟངས་དེ་ཚོ། ཡི་གེའི་འགྲོ་སྟངས་ཡིན་ནའི་འདྲ། ཁོ་གི་གཞུང་ཁུངས་དྲངས་སྟངས་ཡིན་ནའི་འདྲ། དེ་ཚོ་ཨ་ནི་གཅིག་ཡོད་རེད་པ། འགྲོ་སྟངས་ཐུན་མོང་མ་ཡིན་པ་དེ་ཁོ་བལྟས་བལྟས་ན་ཨ་ནི་ཁོ་གང་འཚམ་བྱས་ནས་ངོས་བཟུང་བྱས། འོ་འདི་འདི་གི་རྩོམ་པ་རེད་བྱས། འདི་རྩོམ་པ་མ་ཡིན་པ་ཉམས་ཞིབ་པ་མཁས་པ་དེ་ཚོ་ཧ་གོ་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཁྱེད་རང་ཚོ་ད་ཁྱེད་རང་ཚོ་དཔེ་མི་སྲིད་སློབ་སྦྱོང་ཡག་པོ་ཡོད་རེད། སློབ་སྦྱོང་ཆེན་པོ་ནས་ཐོན་ཚར་ཡོད་རེད། དེ་ཡིན་དུས་ཁོ་ཅིག་མདོ་ཡི་འགྲོ་སྟངས་དེ་དེ་འདྲ་དེ་འདྲ་རེད་འདུག་བ། ཤེར་ཕྱིན་གྱི་མདོ་ཡི་འགྲོ་སྟངས་དེ་དེ་འདྲ་དེ་འདྲ་རེད་འདུག་བ། འོ་ད་དེ་ནས་རྒྱ་གར་ཀླུ་སྒྲུབ་ཀྱི་གསུང་གི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་མདོ་འགྲོ་སྟངས་དེ་འདྲ་དེ་འདྲ་རེད་འདུག་བ། ཐོགས་མེད་ཀྱི་གསུང་གི་འགྲོ་སྟངས་དེ་འདྲ་དེ་འདྲ་རེད་འདུག་བ། རྗེ་རིན་པོ་ཆེ་གི་གསུང་སྟངས་དེ་དེ་འདྲ་དེ་འདྲ་རེད་འདུག་བ་སོགས་ཁོ་ཏོག་ཙམ་ཅིག་རོབ་ཙམ་ཅིག་བསམ་བློའི་གི་བློ་ཡི་ཟུར་དེ་ལ་བཞག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། བློ་ཡི་ཟུར་གཅིག་ནས་ཨ་ནི་ཁོ་འགྲོ་སྟངས་དེ་བརྟག་དཔྱད་བྱེད་ཀྱི། དོན་ལ་ཁོ་དོན་དག་དེ་ལ་བསམ་བློ་བཏང་གི་བཏང་གི་ཚིག་དོན་བཤད་ཀྱི་བཤད་ཀྱི་བློ་ཡི་ཟུར་གཅིག་ནས་ཨ་ནི་ཁོ་འགྲོ་སྟངས་དེ་ཨ་ནི་དེ་འདྲ་དེ་འདྲ་ཅིག་འགྲོ་ཁུངས་དྲང་གི་ཡོད་ས་རེད། ཁོས་བཤད་སྟངས་དེ་དེ་འདྲ་ཅིག་རེད་ཤག་བསམ་བསམ་ཅིག་ཡོད་ན་ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་བསམ་དྲན་གྱི་འདུག་འོ་ད་ད་རིང་དེ་དེ་འདྲ་ཅིག་ད་བཤད་ཨ་ནི་ད་ང་གཞུང་འགྲོ་གི་ཡིན་ད། འོ་དེ་རེད། 那我们就讲到说呢，就是像这些研究的这些学者呢，那他们就是可以透过这些文本或者是文献呢，然后去观察，就是哦，这个作者呢，他所写的这个书，然后透过研究之后呢，再看这个作者他其他写的这个书的时候呢，他就可以从行文的方式，或者说引用经典的这个方式里面呢，然后可以去判断说，诶，这两本书呢是不是同一个人所写的，或者说这两本书呢其实并不是同一个作者，他们是可以透过研究的方式呢去了解。所以就如同是这个样子呢，那我们呢就是因为都有这些知识的这个缘故呢，所以我们在看经典的时候，我们就可以去比较说，诶，每一部经和每一部经之间呢，那它的哪一些部分呢是相通相关联的，或者说呢，龙树菩萨呢他所造的这个论点呢，那龙树菩萨的特色呢是什么？然后我们如果能够去看的时候呢，以后我们看到这些论的时候呢，就知道说，哦，这个是龙树菩萨所写的。为什么？因为他所写的这些论点呢，有哪几个特色，我们就会自己非常的清楚。那看到无著菩萨的论点的时候呢，也是同样，乃至于说看到宗喀巴大师的时候呢，你一看就知道说啊，这种书写的方式呢，就是宗喀巴大师呢他所造的这个论点。那我们在看的时候呢，其实用我们心的一分呢去做这样子的观察，因为我们去看经典呢，经典还有论点，最主要目的呢是学习经典的这个内涵啊。但是在学习内涵的同时呢，就可以用我们心的一分呢去看说，诶，这个祖师他在造论的时候呢，会有哪一些特点？那对我们来说呢，都会有很好的帮助。 འོ་དེ་འདྲ་ཞིག་རེད། ན། 我们进去，不好意思， ཨོ་དེ་རེད། ད་དེ་ནི་ཁ་སང་ལབ་རྒྱུ་གཅིག་ལྷག་ཤག་དེ་ཁ་སང་ལབ་རྒྱུ་གཅིག་ལྷག་ཤག་རེད་བ། སྟོང་གསུམ་གྱི་སྟོང་ཆེན་པོ། དེ་འགྲོ་ཚར་འགྲོ་རྒྱུ་རེད། འགྲོ་རྒྱུ་རེད། ཁ་སང་རྗེས་སླེབས་ཚར་ཤག་དེ་རེད་བ། ད་ཁ་སང་ང་ཚོ་ལས་ཁ་སང་འདི་འདུག་བ། ས་བཅད་འདི་དེ་སླེབས་དུ་ཡོད་བ། ཤེར་ཕྱིན་གྱི་མདོ་བཟུང་ན་མདོ་བཟུང་བ་དང་བཏོན་ན་ས་བཅད་འདི་ཡིན་པ། ད་མཚམས་བྱས་ན་མདོ་དེ། དེ་ཅི་འདུག་ལ་ཞེ་ན། འཕགས་པ་རྣམས་ནི་ཨ་ནི་འདུས་མ་བྱས་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་བཞག་པ་རེད། འདི་རེད་བ། ད་འདི་དབང་དེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་ཟེར། ད་འདི་ང་ཁ་སང་ལྷོབ་ལྷོབ་ཅིག་འགྲོ་རེད་བ། མ་ཀློག་པ་ཙམ་ཅིག་ཡིན་པ། ད་འདི་ལ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་རབ་འབྱོར་ཟེར། ད་འདི་ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་བཟུང་བ་དང་། བློ་ལ་བཟུང་བ་དང་ཁ་འདོན་བྱས་པ་དང་། འོ་ད་དེ་འདྲའི་གི་གཞན་ལ་སྟོན་པ་ལ་སོགས་པ་བྱས་ན་བསོད་ནམས་ཁྱད་པར་དུ་འཕགས་པ་ཡོད་པ་བསྟན་པ་ཟེར་ཏེ་མཆན་དེ་དེ་ཡིན་པ། ད་འདི་ནས་མར་འགོ་བཙུགས་ཀྱི་ཡོད་རེད། ད་ཁ་སང་ཁྱུག་ཙམ་ཅིག་མར་འགྲོ་བ་རེད་བ། ད་ངས་འདི་ནས་མར་ཀློག་གི་ཡིན། ད་ད་རིང་སློབ་ཚན་འདི་ནས་རེད། རིན་པོ་ཆེ་དེ་ཨ་ལས། དེ་གི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས་སྟོང་གསུམ་གྱི་སྟོང་ཆེན་པོ་དེ་མར་འགྲོ་ཡ་དེ་རེད། འདི་ད་ག་རང་ཁྲིད་དེ། ཤེར་ཕྱིན་གྱི་བཀའ་འདི་ད་ག་རང་གི་སྒང་དེ་ལ། ཨ་ལས་གང་ལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དེ་ཁྲིད་ཁྲིད་དེ། ལགས། འོ་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། སྙམ་དུ་སེམས། འོ་དེ་བར་དུ་ཡིན་པ། ལགས། ཁ་ས་དེ་འདི་མ་འདི་མཇུག་མ་འདི་ངས་མ་ཀློག་པ་བཞག་པ་རེད་མ་གཏོགས། འོ་དེ་དེ་རེད་བ། ད་འདི་ས་བཅད་འདི་ཤེར་ཕྱིན་གྱི་མདོ་བཟུང་བ་དང་གཞན་ལ་སྟོན་ན་ཨ་ནི་བསོད་ནམས་ཁྱད་པར་དུ་འཕགས་པ་ཡོད་པ་བསྟན་པ་ཟེར་ཡ་དེ་རེད། ད་དེ། 那我们上一堂课呢，就是有讲到，就是第17页的这个地方。17页一开头这边呢，就是佛告善现：于汝欲云何？若善男子、善女人，以此三千大千世界盛满七宝，持用布施，是善男人或善女人，由此因缘所生福聚，宁为多否？那从这边就是上一堂课到这里，就是有快速的呢，就是念过一遍，但是没有仔细的这个讲解。那这边如果要放小科判的话呢，我们就可以放说，就是受持读诵为他演说般若经呢，所生的功德呢，是超胜其余的功德。 ཨོ་ད་དེ་རེད། གཅིག་གཅིག་ད་གཉིས་པ་དེ་ལ་ས་ཐང་གི་ང་ཚོ་ག་རེ་རེད་ཟེར་ན། ཤེས་རབ་སྙིང་པོ་ལ་ནི་འདི་ཡོད་རེད་བ། རྒྱ་སྐད་ལ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དེ་རྒྱ་སྐད་ཡོད་རེད་བས། ཡོད་རེད། དེ་ག་བ་ཡོད་རེད། བློ་ལ་ཡོད་བས། ཡོད་རེད། ང་ཕལ་ཆེར་ཡོད་རེད། ཡོད་རེད་བས། ཡོད་རེད། ཨོ། ཡོད་པས། ཡོད་ཡོད། བསྟན་ཆོག་ཆོག་ཡོད་པས། བསྟན་ཆོག་ཆོག་ཡོད། ཨོ་དེ་རེད། བྱས་ཙང་ད་ཡི་གེ་གང་དེ་ལ་ཡང་ཁ་ས་འགྲོ་ས་གི་གཞུང་འདི་དང་འདི་མཉམ་དུ་སྦྱར་ཆོག་གི་ཡོད་རེད། དེ་གང་དེ་ལ་དེ། ལགས་སོ། ལགས་སོ། ཨོ་དེ་རེད། ད་ཁ་སང་ང་ཚོ་གི་གཞུང་འདི་ཡི་གེ་འདི་གང་མ་དེ་སྙན་གྲགས་ཁྱུག་ཙམ་ཅིག་ཡར་འགྲོ་ནས། དེ་བཞིན་གཤེགས་པའི་ཆོས་དེ་གང་ཡང་མངོན་པར་རྫོགས་པར་སངས་རྒྱས་པའམ་བསྟན་པ་གཟུང་དུ་མ་མཆིས་བརྗོད་དུ་མ་མཆིས་ཟེར་གྱི་ཡོད་བ། གང་ལ། ཨོ་ད་ག་རང་གི་གང་དེ་ས་ཐང་གི་ང་ཚོ་ད་ལྟ་དེ་བཞིན་ཤེར་ཕྱིན་གྱི་མདོ་བཟུང་བ་དང་བཏོན་ན་ཕན་ཡོན་དུ་ཁྱབ་པ་འདི་གང་དེ་ག་རང་ལ། ལགས་སོ། དེའི་ཅིའི་སླད་དུ་ཞེ་ན། དེ་བཞིན་གཤེགས་པའི་ཆོས་དེ་གང་ཡང་སྟོང་པ་ཉིད་ཀྱི་ཆོས་དེ་ཟེར་གྱི་ཡོད་རེད། སྟོང་པ་ཉིད་དེ་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཡང་བསྟན་པ་དེ་ནི་དེ་འདྲའི་སྟོང་ཉིད་དེ་གཟུང་དུ་མ་མཆིས་ཟེར་ཡ་དེ་ཁ་སང་འགྲེལ་བཤད་ག་རེ་བརྒྱབ་སོང་། རྗོད་བྱེད་ཀྱི་སྒྲ་དང་རྟོག་པས་ཀྱི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མངོན་སུམ་དུ་གཟིགས་པ་ནང་བཞིན་རྗོད་བྱེད་ཀྱི་སྒྲ་དང་རྟོག་པས་ཀྱི་གཟུང་དུ་མ་མཆིས། འགྲེལ་བཤད་བརྒྱབ་སོང་ཨ། འོ་ད་འདི་དང་ཡི་གེ་ང་ཚོ་ཤེས་རབ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡ་དེ་ཏག་ཏག་འདི་གཉིས་མཉམ་དུ་འབྲེལ་བསྡད་ཀྱི་ཡོད་རེད། སྨྲ་བསམ་བརྗོད་མེད་ཟེར་དུས་སྟོང་པ་ཉིད་དེ་སྨྲ་བ་དང་ཨ་ནི་བསམ་པ་དང་བརྗོད་དུ་ཡོད་རེད། ཡིན་ན་ཡང་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མངོན་སུམ་དུ་གཟིགས་པ་ནང་བཞིན་ཨ་ནི་སྨྲ་བ་དང་བསམ་པ་དང་བརྗོད་དུ་ཡོད་མ་རེད། ཨ་ནི་འདི་ག་རེ་རེད་ཟེར་ན། འདི་མངོན་སུམ་དུ་རིག་མཁན་དེ་སོ་སོ་རང་པའི་ཡེ་ཤེས་སྤྱོད་ཡུལ་བ་ཟེར། སོ་སོ་རང་རིག་པའི་ཡེ་ཤེས་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་རེད། རྒྱ་སྐད་ཚིག་འདི་ཁྱོད་རང་ཚོ་ཕལ་ཆེར་བློ་ལ་ཡོད་ཀྱི་རེད། འོ་དེ་རེད། 那再往上呢，就是第14页。第14页中间呢，就是我们上一堂课有讲到说，就是佛所说法呢，就是不可取、不可说，彼非法、非非法嘛。那在解释这个不可取的时候呢，我们就有讲到说，就像是对于空性的这些法类呢，佛所说法，那这个法则是指空性的这个法门嘛。佛所说的空性这个法呢，是不可取。为什么是不可取的呢？我们上一堂课有解释到说，因为呢，就是无论是我们的能诠身也好，或者是分别心也好呢，它没有办法像是胜根本定智见到空性一般呢，如同胜根本定智见到空性一般呢，去诠释，或者说呢，分别心呢没有办法如同胜根本定智见到空性一般呢去通达，所以呢，它是我们讲到说就是这里不可取的意思嘛。那这个意思呢，其实就跟我们之前呢在讲心经的时候，那在心经归净颂的时候，我们讲到说无可言施般若度嘛，所以意思呢是一样的，就是般若呢，就是讲说空性的这个道理嘛。般若和般若空性这个道理呢，它实际上呢是我们可以去讲说它也是存在的。那为什么要说无可言施般若度呢？无可言施就是如同在《金刚经》里面所讲到的一样，就是如同胜根本定智所通达的一般呢，我们无法用能诠身呢去表达，同样呢无法用分别心呢去通达的缘故，所以叫做无可言施般若度。 ཨོ་དེ་འདི་ཚིགས་བཅད་འདི་སྐྱོར་དང་། 那大家有这个偈颂吗？《心经》的归净颂。无可言施般若度，不生不灭虚空体，个别自证自行净，顶礼三世诸佛母。 ཨོ་དེ་རེད། ཨོ་དེ་འདི་ཚིག་འདི་གི་ཏག་ཏག་འདི་སྐབས་སུ་ཁེལ་ཡོད་རེད། ད་སྦྱར་དགོས་ཀྱི་ཡོད་རེད། རྡོ་རྗེ་གཅོད་པ་དང་དེ་གཉིས་གཉིས་མཉམ་དུ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དུས། ཤེས་རབ་ཕ་རོལ་ཕྱིན་ཟེར་དུས་ཤེར་ཕྱིན་དེ་རང་བཞིན་ཤེར་ཕྱིན་སྟོང་ཉིད་ལ་གོ་དགོས་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད་ཟེར་དུས་ཨ་ནི་སྐྱེ་བ་དང་འགག་པ་ཡོད་མ་རེད། རེད་བ། དེ་ལྟ་བུའི་ནམ་མཁའ་དང་འདྲ་བར་དགག་བྱ་བཀག་ཙམ་དེ་ཉིད་ཟེར་དགོས། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཟེར་དུས་མཉམ་གཞག་སོ་སོ་རང་གི་འཕགས་པའི་ཡེ་ཤེས་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་རེད། དེ་ལྟ་བུའི་ཤེར་ཕྱིན་གྱི་རྒྱལ་བའི་ཨ་ནི་དུས་གསུམ་རྒྱལ་བའི་ཡུམ་ཟེར་དུས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཡུམ་རྒྱུ་རེད། ཁོ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ཤེར་ཕྱིན་ལ་བརྟེན་ནས་བྱུང་བ་རེད་གསུངས་པ། ཤེར་ཕྱིན་ལ་བརྟེན་ནས་ཤེར་ཕྱིན་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་པ་རེད་བ། བྱས་ཙང་དུས་གསུམ་རྒྱལ་བའི་ཡུམ་ལ་ཨ་ནི་ཕྱག་འཚལ་ལོ། འོ་ད་འདི་གཞུང་འདི་འདིའི་སྐབས་སུ་ཏག་ཏག་སྦྱར་དགོས་ཀྱི་ཡོད་རེད། རེད་སོང་ང་། 所以在《金刚经》这一段的时候呢，我们就可以把这个《心经》的归净颂呢，就是放在旁边。那无可言施般若度呢，就是刚才所讲的，就是没有办法如同胜根本定智所通达的一般呢，那我们无法透过能诠身去表达，也无法由分别心呢去通达。那不生不灭虚空体呢，或者说不生不灭讲的呢，就是指空性嘛。因为空性呢，它就是和虚空一样，因为虚空它是就是遮止除外这一分叫做虚空。同样的呢，空性呢，它就是唯有遮止所破的呢，就叫做空性，所以它不会有所谓的生，有所谓的灭。那个别自证自行净呢，就是空性呢，它唯独是胜根本定智的所行净一般之外呢，那不会是其他智慧的这个了知，因为其他的智慧没有办法如同胜根本定智通达一般呢去通达，所以讲到说个别自证自行净。那顶礼三世诸佛母，那因为呢，就是一切的诸佛呢，都是依着般若才能够成佛。如果没有依靠般若波罗蜜多的话呢，那诸佛是没有办法成佛的，所以才讲般若呢是三世的佛母，所以讲到说顶礼三世诸佛母。那所以就是无可言施般若度的这个般若波罗蜜呢，我们所讲的呢，就是讲自性般若空性。 འོ་དེ་རེད། ད་འདི་དང་རྡོ་རྗེ་གཅོད་པ་གཉིས་ཏག་ཏག་མཚུངས་སོང་ཨ། འོ་འདི་གི་དོན་དག་དེ་འོ་དེ་རེད། ད་འདི་བར་དུ་འདི་འགྲིག་པ་བྱེད། ད་ངས་འདི་བཤད་རྒྱུ་ལྷག་འདི་བ་འདི་འདི་བཤད། ད་འདི་བ་དེ་ལ་ད་ཤེར་ཕྱིན་གྱིས་བཟུང་བ་དང་བཏོན་ན་བསོད་ནམས་ཁྱད་པར་དུ་འཕགས་པ་ཟེར་གྱི་འདུག་ད་འདི་ནི་མ་ཡིན་ད། འོ་དེ་རེད། 那接下来呢，我们就是回到刚刚，就是刚才所讲到的这个小科判呢，就是对于般若经呢，受持读诵为他讲说呢，那所生的福德呢，是超胜于其他。 OK། དགེ་ལྡན་ལ་མེ་བཙོག་འགྲོ་འདུག་འདི་ལ། འོ་དེ་རེད། ད་ཁྱད་མི་འདུག་ད་དེ་ནས་ཨེ་ལས་ག་རེ་ཟེར་དགོས་རེད། ད་ཁྱེད་རང་ཚོ་སྟོན་བདེ་པོ་ཡོད་ན་ཁ་ཕྱེ་རོགས་གནང་། ད་དེ་ནས་མར་འགོ་བཙུགས་ཡིན་ད། འོ་ད་དེ་རེད། ད། 线上的同学如果方便的话呢，可以将视讯镜头打开。 འོ་དེ་རེད། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་ཇི་སྙམ་དུ་སེམས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བར་བྱས་ཏེ་སྦྱིན་པ་བྱིན་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གཞི་དེ་ལས་བསོད་ནམས་ཀྱི་ཕུང་པོ་མང་དུ་སྐྱེ་སྙམ་མམ་ཟེར་ཏེ་དྲི་བ་བྱས། ད་ག་རེ་ཟེར་ན། ཤེར་ཕྱིན་གྱི་མདོ་བཟུང་བ་དང་བཏོན་པ་ལ་བཏོན་ན། ཨ་ནི་ཕན་ཡོན་བསྟན་པ་ཟེར་ལབ་རོ། དེ་ཕན་ཡོན་ཁྱད་པར་དུ་འཕགས་པ་བསྟན་པ་ཟེར་ལབ་རོ། ད་འདི་ས་བཅད་ཁོ་རང་མིང་འདི་ཡིན་པ། ད་འདི་ཡིན་དུས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནས་རབ་འབྱོར་ལ་དྲིས་པ་རེད། ད་རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ཞིག་གིས། ད་ ད་དེ་ནས་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ཞིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་རིན་པོ་ཆེ་སྣ་བདུན་གྱི་རྒྱལ་སྲིད་སྣ་བདུན་གྱིས་ཕར་བཀང་ནས་ཨ་ནི་སེམས་ཅན་ལ་སྦྱིན་པ་བཏང་བ་ཡིན་ན་ཟེར་བ་རེད། དེ་འདྲའི་རིགས་ཀྱི་བུ་མོ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་གཞི་དེ་ལས་ཟེར་དུས་སྦྱིན་པ་བཏང་བ་དེ་ལས་ཟེར་བ་རེད། གཞི་དེ་ལས་བསོད་ནམས་ཀྱི་ཕུང་པོ་མང་དུ་སྐྱེ་གི་མང་པོ་སྐྱེ་ཡོད་རེད་པས། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་པས་ཟེར་ནས་དྲི་བ་དྲིས་རེད། 那这边呢，就是我们讲到说，科判呢，就是显示对于般若经呢，受持读诵，为他讲说，那所生福德呢，就是超胜于其他。那所以这边呢，就是世尊呢，就是问这个须菩提尊者，就是说，诶，你认为呢，就是善男子还有善女人呢，以三千大千世界呢，盛满七宝，那这七宝呢，就是指这个七珍宝，然后以这个七珍宝呢来做布施的话呢，那这个善男子还有善女人呢，由此因缘，此因缘指就是说，透过布施呢，他所生的福，他所生的这个福德呢，多不多？那世尊呢，就问须菩提尊者。 ཨོ་དེ་རེད། ད་དྲི་བ་དྲིས་སོང་ང་། ད་རབ་འབྱོར་གྱིས་གསོལ་བ། ད་དེའི་སྐབས་སུ་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་ཡ་ཅིག་འདུག་བ། སྟོང་གསུམ་གྱི་སྟོང་ཆེན་པོ་ཟེར་ཡ་དེ་ཁྱོད་རང་ཚོ་གི་ད་མདོ་ནང་ལ་མང་པོ་ཐོན་གྱི་རེད། སྟོང་གསུམ་གྱི་སྟོང་ཆེན་པོ་ཟེར་དུས་སྟོང་གསུམ་འདུག་བ། ད་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་བསྐལ་པ་འདིའི་དབང་དུ་བྱས་པའི་གི་ཨ་ནི་ང་རང་ཚོ་ད་དཔེར་ན་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་གླིང་བཞི། ཨ་ནི་ཉི་མ་ཟླ་བ་ཡོད་རེད་བ། ཨ་ནི་རི་ཡི་རྒྱལ་པོ་རི་རབ། ད་དེ་ནས་ཡར་བརྩིས་པའི་གི་ད་ང་ཚོ་ཨ་ནི་འོ་ཡ་ཡ་གི་སྒང་ལ་བསམ་གཏན་དང་པོ་མན་ཆད། ཚངས་པ་མན་ཆད། ཚངས་པའི་གི་གནས་མན་ཆད་ནས་བརྩིས་ནས། ཨ་ནི་འདི་མན་ཆད་ཀྱི་ད་དེ་ནས་རི་ར་བ་ཁང་ཁྱིམ་དང་གླིང་བཞི་དང་ཉི་ཟླ་དང་ད་དེ་འདྲའི་གི་འཇིག་རྟེན་གྱི་ཁམས་ཅིག་ཡོད་རེད་བ། དེ་འདྲའི་གི་འཇིག་རྟེན་གྱི་ཁམས་ཨ་ནི་སྟོང་གཅིག་ལ། དེ་འདྲའི་གི་འཇིག་རྟེན་གྱི་ཁམས་ཀྱི་སྟོང་གཅིག་སྟོང་དང་གཅིག་དེ་ལ་ཨ་ནི་སྟོང་སྤྱི་ཕུད་ཟེར་གྱི་ཡོད་རེད། སྤྱི་ཕུད་ཟེར་དུས་སྟོང་ནང་གི་ནང་ནས་ཕུད་འདྲ་པོ་དེ། ཕུད་ཟེར་དུས་ང་ཚོ་ཁ་ལག་གི་ནང་ནས་ཕུད་དེ་ནི་ཕུད་དེ་དང་པོ་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད་བ། དང་པོ་དེ་ཡིན་དུས་དེ་ལ་སྟོང་སྤྱི་ཕུད་ཟེར་ལབ་ཀྱི་རེད། ཕུད་ཟེར། འོ་དེ་ལབ་རེད། དེ་ལ་སྟོང་སྤྱི་ཕུད་ལབ་ཀྱི་རེད། སྟོང་ཆུང་ངུ་ལབ་ཀྱི་རེད། ཨ་ནི་སྟོང་དང་པོ་ལབ་ན་ཡང་ལབ་ཆོག་གི་ཡོད། འོ་དེ་རེད། དེ་འདྲ་གཅིག་ལ། འོ་དེ་འདྲ་གཅིག་ལ། ད་ཚངས་པའི་གི་འཇིག་རྟེན་མན་ཆད་ནས་བཟུང་སྟེ། འོ་ད་ག་ས་གླིང་བཞི་རི་རབ་ཉི་ཟླ་དང་བཅས་པ་འདི་གི་འཇིག་རྟེན་གྱི་ཁམས་ཐམས་ཅད། འཇིག་རྟེན་གྱི་ཁམས་དེ་འདྲའི་འདྲ་བོ། ཨ་ནི་སྟོང་གཅིག་ལ། ཨ་ནི་སྟོང་སྤྱི་ཕུད་ཟེར། སྟོང་གསུམ་གྱི་སྟོང་ཆེན་པོ་ལབ་དུས་སྟོང་གསུམ་དགོས་རེད་བ། འོ་དེའི་ནང་ནས་དང་པོ་དེ་སྟོང་གཅིག་ཟེར་ཏེ་འོ་དེ་བརྩི་དགོས་པ་རེད། སྤྱི་སྟོང་དེ་སྟོང་སྤྱི་ཕུད། འོ་དེ། འོ་དེ་རེད། སྤྱི་ལ་སྤྱི་ཕུད། ཨོ། སྟོང་། བསམ་གཏན་དང་པོ་མན་ཆད་ཀྱི་གླིང་བཞི་རི་རབ་ཉི་ཟླ། ད་དེ་ལ་འདོད་ལྷ་རིགས་དྲུག་དང་བཅས་པ་དེ་དག་ཐམས་ཅད་ཡོད་ཡག་གི་འཇིག་རྟེན་གྱི་ཁམས་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ། དེ་འདྲའི་འདྲ་བོ་གཅིག་སྟོང་ལ། ཨ་ནི་སྟོང་སྤྱི་ཕུད། སྟོང་སྤྱི་ཕུད། དེ་ལ་སྟོང་ཆུང་ངུ་ལབ་ཀྱི་རེད། སྟོང་དང་པོ་ལབ་ནའི་འགྲིག་གི་རེད། 那这里呢，就讲到说三千大千世界嘛。那三千大千世界呢是怎么算的呢？那就是在经典里面就讲到说，就是以我们的这个世界来说的话呢，就是具有四大洲，就是南赡部洲、北俱卢洲等等呢，四大洲，具有四大洲、日月，还有须弥山。那就是总之呢，就是初禅天以下的这个世间界呢，从初禅天以下的这个世间界呢，算是一个世界。那这样子的世界呢， 1000个呢叫做一个小千世界。 འོ་དེ་ལ་སྟོང་ཆུང་ངུ་ལབ་ཀྱི་རེད། སྟོང་སྤྱི་ཕུད་ལབ་ཀྱི་རེད། འོ་དེ་ལབ་ཀྱི་རེད། 所以它这个叫做小千世界，一个小世界，就是一个，刚刚那个叫做一个小世界，一个小世界呢，如果有1000个的话呢，就是我们所讲的小千世界。 འོ་དེ་དེ་ལ་སྟོང་སྤྱི་ཕུད་ལབ་ཀྱི་རེད། སྟོང་སྤྱི་ཕུད། ཕུད་ཟེར་ན་སྟོང་དང་པོ། ད་སྟོང་གཅིག་གི་ནང་ནས་ཨ་ནི་ཕུད་ཟེར་དུས་དང་པོ་དང་པོ་དེ་ཟེར་ནས་ད་དོན་དག་འདི་རེད་ད། 那或者说它有一个另外一个用法呢，叫做第一千，就是第一个一千界，就是这样的世界1000个呢，它叫做第一个千，第一个千世界。 ད་སྟོང་ས་དང་གི་སྟོང་ཆུང་ངུ་ཅིག་འདུག་ཨ། སྟོང་ཆུང་ངུ། སྟོང་ཆུང་ངུ་གི་སྟོང་གཅིག་ལ་ཨ་ནི་སྟོང་བར་མ་ཟེར་ལབ་ཀྱི་རེད། ཨ་ནི་སྟོང་འབྲིང་པོ་ལབ་ཀྱི་རེད། 那我们刚才知道说，小世界1000个叫做小千世界，那1000个小千世界呢，叫做中千世界。 འོ་དེ། ད་འདི་དག་གོ་中千世界。ཨ་ནི་中千世界1000的话，那就最大的。འོ་དེ་རེད། ད་སྟོང་ཆེན་པོ། ཨ་ནི་འོ་ད་སྟོང་ཆེན་པོ་ལབ་ཀྱི་རེད། འོ་དེ་རེད། 那1000个中千世界呢，那就是一个大千世界。 འོ་དེ་རེད། སྟོང་གསུམ་གྱི་སྟོང་ཆེན་པོ་ཟེར་ཡ་དེ་འདི་ཟེར་བ་ད། 所以3000大千世界的这个大千世界呢，所指的就是刚所讲的这个计数的内容。 ཨོ་ཁེ། རེད་སོང་ང་། འོ་ད་དེ་རེད། ད་བྱས་ཙང་ད་དེ་ལྟ་བུའི་གི་འཇིག་རྟེན་གྱི་ཁམས་ཀྱི་ཨ་ནི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་གི་ཨ་ནི་རྒྱལ་སྲིད་སྣ་བདུན་གྱི་ད་འཇིག་རྟེན་གྱི་ཁམས་དེ་གང་བའི་གི་ཨ་ནི་རིན་པོ་ཆེ་གི་སྣ་བདུན་དེ་སྦྱིན་པ་བྱིན་ན། ཨ་ནི་དེ་འདྲའི་སྦྱིན་པ་བྱིན་པ་པོ་དེ་ལ་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་པས་ཟེར་ནས་དྲི་བ་དྲིས་རེད་ད། 所以这个问题呢，就是问说呢，就是如果有人呢，他以这个3000大千世界呢，就是整个装满3000大千世界的这个七珍宝拿来布施的话呢，那这个人他布施的这个人呢，他所得到的这个福德呢，到底多不多？ འོ་དེ་རེད། སྦྱིན་པ་དེ་ལས་དེ་འདྲའི་གི་གཞི་དེ་ལས་ཟེར་དུས་སྦྱིན་པ་དེ་ལས་ཟེར་དགོས་རེད། རེད་སོང་ང་། སྦྱིན་པ་དེ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་སྐྱེ་གི་རེད་པས་ཟེར་ན་སྐྱེ་གི་རེད། སྐྱེ་གི་རེད་པས་ཟེར་ལ། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་མང་ལགས་སོ། མང་པོ་ཡོད་རེད། བཅོམ་ལྡན་འདས་མང་པོ་རེད་གསུངས་རེད། བདེ་བར་གཤེགས་པ་མང་ཟེར། བདེ་བར་གཤེགས་པ་དང་བཅོམ་ལྡན་འདས་གཅིག་པ་རེད་བ། འོ་ད་ཡང་བསྐྱར་གསུངས་པས་མང་ལགས་སོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གཞི་དེ་ལས་བསོད་ནམས་མང་དུ་བསོད་ནམས་ཀྱི་ཕུང་པོ་མང་དུ་སྐྱེས་སོ། འོ་ན་རིགས་ཀྱི་བུའམ་རིགས་ཀྱི་བུ་མོ་རིགས་བུ་མོ་དེ་འདྲས་ཀྱི་གཞི་དེ་འདྲས་ཀྱི་བསོད་ནམས་བསགས་མཁན་ཅིག་ཡོད་ན། དེ་འདྲས་ཀྱི་གཞི་དེ་ལས་སྦྱིན་པ་དེ་ལས་ཟེར་དགོས་རེད། གཞི་དེ་ལས་ཨ་ནི་བསོད་ནམས་མང་པོ་དཔག་ཏུ་མེད་སྐྱེས་འདུག་བསོད་ནམས་མང་པོ་བསགས་ཀྱི་རེད། ད་རབ་འབྱོར་གྱིས་ཡར་ལན་བརྒྱབ་པ་རེད། བཅོམ་ལྡན་འདས་ཀྱིས་མར་བཀའ་འདྲི་ཞུས་སོང་། དེ་ལ་རབ་འབྱོར་གྱིས་ལན་བརྒྱབ་པ་རེད། 那所以就想要说呢，以此因缘，就是哦，透过这样子的布施呢，那布施的这个人呢，他是否能够得到很多的这个福德呢？那须菩提尊者呢，他就回答世尊说呢，就是甚多世尊，甚多善逝。那世尊跟善逝是同义嘛，我们之前有讲过。那就是说，布施的这个人呢，就是善男子、善女人，由此因缘，就是透过这样布施的这个因缘呢，那他所生的福聚呢，其量甚多。那须菩提尊者呢，他就这样跟回复世尊。 འོ་དེ་རེད། གཞི་དེ་ལས་བསོད་ནམས་སྐྱེས་ཟེར་དུས་གང་ཟག་དེ་ལ་བསོད་ནམས་མང་པོ་སྐྱེས་མ་སྐྱེས་སྐད་ཆ་མ་རེད། སྦྱིན་པ་དེ་ལས་དེ་འདྲའི་གང་ཟག་དེ་གིས་སྦྱིན་པ་བཏང་བཞག་རྒྱུ་དེ་ལས་ཨ་ནི་བསོད་ནམས་ཟེར་ཡོད་རེད་པས། གཞི་དེ་ལས་ཟེར་ཡ་དེ་སྦྱིན་པ་དེ་ལ་གོ་དགོས་ཀྱི་ཡོད་ས་རེད། 所以由此因缘呢，并不是指这个布施者，而是说这个布施的这个功德呢，它所生的福聚多不多？所以此因缘则是指布施它本身呢所生的这个福德多不多的意思。 འོ་དེ་རེད། ད་དེ་ནས་སྐྱེས་འདུག་སྐྱེ་གི་རེད། ད་གང་དེ་ཨ་ནི་དྲི་བ་དྲིས་སོང་ཨ། དེ་བ་དེ་ལ་དྲི་བའི་ལན་བརྒྱབ་སོང་ཨ། ད་དེའི་ཅི་དེ་ལས་ཞེ་ན་ད་རྒྱུ་མཚན་དྲིས་རེད། རྒྱུ་མཚན་ག་རེ་ཟེར། དེའི་ཆེད་དུ་ལས་ཟེར་ན་བསོད་ནམས་ཀྱི་ཕུང་པོ་དེ་ནི་བསོད་ནམས་ཀྱི་ཕུང་པོ་མ་མཆིས་པའི་སླད་དུ་ཟེར་དུས་བསོད་ནམས་ཀྱི་ཕུང་པོ་དེ་དེ་ལྟ་བུའི་སྦྱིན་པ་བཏང་བའི་གི་བསོད་ནམས་ཀྱི་ཕུང་པོ་དེ་དོན་དམ་པར་གྲུབ་ཀྱི་མ་རེད་བ། བསོད་ནམས་ཀྱི་ཕུང་པོ་ཁོ་དོན་དམ་པར་གྲུབ་པ་ཡིན་ན་ཨ་ནི་བསོད་ནམས་ཀྱི་ཕུང་པོ་ཁོ་རང་བསགས་ཡ་མེད་པ་རེད་འགྲོ་གི་རེད་བ། གང་ལ་ལྟོས་པ་མེད་པ་རེད། གང་ལ་ལྟོས་པ་མེད་ན་སྦྱིན་པ་ལ་མ་ལྟོས་པར་བསོད་ནམས་བསགས་དགོས་རེད་བ། ད་ལྟ་དེ་སྦྱིན་པ་ལ་བརྟེན་ནས་བསོད་ནམས་བསགས་པ་དེ་ཡིན་དགོས་རེད་བ། བྱས་ཙང་དོན་དམ་པར་གྲུབ་ན་ཁོ་བསོད་ནམས་ཀྱི་ཕུང་པོ་རེད་ཡ་ཁོ་རང་ཡོད་མ་རེད། སྦྱིན་པ་ལ་བརྟེན་ནས་བྱུང་ཡ་ཁོ་རང་ཡོད་མ་རེད། རང་ངོས་ནས་གྲུབ་ན་རྒྱུ་དང་རྐྱེན་ལ་གང་ལ་ཡང་མ་ལྟོས་པར་གྲུབ་དགོས་རེད་བ། ཁོ་ག་རེ་མ་མཆིས་པའི་སླད་དུ་སྟེ། དེ་བས་ན་དེ་བཞིན་གཤེགས་པའི་བསོད་ནམས་ཀྱི་ཕུང་པོ། བསོད་ནམས་ཀྱི་ཕུང་པོ་ཞེས་བྱ། བསོད་ནམས་ཀྱི་ཕུང་པོ་དེ་ཐ་སྙད་ཙམ་དུ་རྟོག་པས་བཏགས་པ་ཙམ་དུ་བསོད་ནམས་ཀྱི་ཕུང་པོ་ཆགས་བསྡད་ཡོད་རེད། མ་གཏོགས་རང་བཞིན་གྱིས་གྲུབ་པའི་བསོད་ནམས་ཀྱི་ཕུང་པོ་དེ་རེད་ཡོད་མ་རེད། འོ་ད་དེ་ལ་གོ་བ་རེད། 那为什么呢？那就讲到说呢，世尊，因为呢，就是福德聚，福德聚者呢，如来说为非福德聚。那就想要说呢，就是这个他所累积的这个福德呢，因为世尊说这个他所累积的福德非福德聚的意思呢，就是说他所累积的这个福德并不是由胜义所成立的。因为如果是胜义成立的话呢，那他就没有办法累积这样子的福德。因为我们知道说要累积福德呢，你要透过因缘才能够产生。但是它如果是胜义成立的福德的话呢，那就没有办法累积。所以如来说为非，指的就是说它并不是呢胜义成立的这个福德。是故呢，所以呢，如来才说呢，名福德聚，福德聚。所以福德聚呢，它是仅靠名言所安立的这个福德聚。 འོ་དེ་རེད། བསོད་ནམས་ཀྱི་ཕུང་པོ་མ་མཆིས་པའི་སླད་དུ་སྟེ་བསོད་ནམས་ཀྱི་ཕུང་པོ་ཞེས་བྱའོ། དེ་ཡིན་དུས་དེ་འདྲའི་གི་བསོད་ནམས་ཕུང་པོ་དེ་སྐྱེ་གི་རེད། རེད་བ། འོ་དེ་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་བསོད་ནམས་ཀྱི་ཕུང་པོ་དེ་བསོད་ནམས་ཀྱི་ཕུང་པོ་རེད། ག་ཚ་སྦྱིན་པ་བཏང་བའི་གི་བསོད་ནམས་ཀྱི་ཕུང་པོ་རེད་གསུངས་ཡོད་རེད། 所以呢，世尊呢，就是有说呢，就是以这种方式呢，非胜义成立的方式去行布施的话呢，那你所行的布施呢，它才是真正的布施。 འོ་དེ་རེད། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས་ སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བར་བྱས་ཏེ་སྦྱིན་པ་བྱིན་པ་བས། གང་གིས་ཆོས་ཀྱི་རྣམ་གྲངས་དེ་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཙམ་བཟུང་ནས་བཤེས་ཆེན་དེ་ལ་འཆད་ཅིང་ཡང་དག་པར་རབ་ཏུ་སྟོན་ན། གཞི་དེ་ལས་བསོད་ནམས་ཀྱི་ཕུང་པོ་ཆེས་གྲངས་མང་དུ་གྲངས་མེད་དུ་དཔག་ཏུ་མེད་པ་བསྐྱེད་དོ། འོ་དེར། ད་ག་རེ་ལབ་རེད། ས་ད་གིན་དེ་ལྟ་བུའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་དུས་འཇིག་རྟེན་གྱི་ཁམས་ཀྱི་ད་གང་བའི་གི་རིན་པོ་ཆེ་སྣ་བདུན་གྱིས་གང་བའི་སྦྱིན་པ་བཏང་ན་བསོད་ནམས་ཀྱི་ཕུང་པོ་སྐྱེ་གི་རེད་པས་ཟེར་ན་སྐྱེ་གི་རེད་ལ། ད་དེ་འདྲའི་གི་སྦྱིན་པ་དེ་ལས་ཨ་ནི་ཤེར་ཕྱིན་གྱི་མདོ། ད་ཆོས་ཀྱི་རྣམ་གྲངས་ཟེར་དུས་ཤེར་ཕྱིན་གྱི་མདོ། ཤེར་ཕྱིན་གྱི་མདོ་ཡི་ཐ་ན་ཚིག་བཞི་པ། ཚིག་བཞི་པ་ཟེར་དུས་ཚིག་རྐང་བཞི། ཚིག་རྐང་བཞི་ལ་ཚིགས་བཅད་གཅིག་ལབ་ཀྱི་ཡོད་རེད། ཚིག་རྐང་བཞི་ལ་ཚིགས་བཅད་གཅིག། ཚིགས་བཅད་གཅིག་ལ་ཤོ་ལོ་ཀ་གཅིག་ལབ་ཀྱི་ཡོད་རེད། ཚིགས་བཅད་གཅིག་ལབ་ན་ཤོ་ལོ་ཀ་གཅིག་ལབ་ན་གཅིག་པ་རེད། རེད་སོང་ང་། འོ་ད་ཚིག་རྐང་བཞི་ལ་ཚིགས་བཅད་གཅིག། ཨ་ནི་ཤོ་ལོ་ཀ་གཅིག། ཚིག་རྐང་རེ་རེ་ལ་ཡིག་འབྲུ་བདུནའམ་བརྒྱད། འོ་ད་དེ་འདྲ་ཡོང་གི་ཡོད་རེད། འོ་དེ་རེད། 那接下来呢，就是，佛陀呢就告诉善现说呢，善现，就是如果呢有人呢，就是有善男子或者善女人呢，以此三千大千世界盛满七宝呢，持用布施，就是有人呢，就是用装满整个三千大千世界的这个七珍宝拿来布施的话呢，那跟有人呢，若复善男子、善女人，于此法门乃至四句伽陀，受持读诵，究竟通利，及广为他宣说开示，如理作意，由是因缘所生福聚，胜多于前，无量无数。那讲到说呢，如果有人呢，就是对于此法门，那这个法门指的就是指般若的这个法门。那般若法门呢，它乃至于说都是四句伽陀，那伽陀讲就是指说它是一个偈颂的意思，因为我们知道说四句，四句叫做一偈嘛，称之为叫做一个偈颂。那一句里面呢，它可能有七个字或是八个字，就是不等，就是一句呢，它的数量是不等，但是呢，四句呢，我们就会称为叫做一偈。 འོ་དེ་རེད། དཔེར་ན་ཚིག་རྐང་གཅིག་ལ་བོད་ཡིག་གི་དབང་དུ་བྱས་པ་ཡིན་ན་ཡིག་འབྲུ་བདུན་ཡོད་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། རེད་སོང་། ད་རྒྱ་ཡིག་གི་དབང་དུ་བྱས་ན། ལེགས་སྦྱར་གྱི་དབང་དུ་བྱས་ན་བརྒྱད་འདྲ་པོ་ཅིག་ཐོན་གྱི་ཡོད་ས་རེད། ཚིགས་སུ་བཅད་པ་ཡི་གེ་བཞི་པ་རྩ་བ་བརྒྱད་པའི་བདག་ཉིད་ཅན་ཟེར་ལེགས་བཤད་གསེར་ཕྲེང་སྐོར་ལ་ཅིག་གསུངས་ཡོད་རེད། འོ་འདི་ནམ་རྒྱུན་རྒྱ་ཡིག་གི་དབང་དུ་བྱས་ནས་གསུང་གི་འདུག་ཚེག་བར། འོ་དེ་རེད། ད་དེ་ལྟ་བུའི་ད་ལྟ་ཚིགས་བཅད་ཟེར་ཡ་དེ། ཨ་ནི་ཤེར་ཕྱིན་གྱི་མདོ་གང་ག་ཚིག་ལྷུག་རྐྱང་རྐྱང་རེད་འདུག་ཨ་ཟེར་གོ། དེ་ནི་ཚིགས་སུ་བཅད་པ་བཟུང་ནས་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་ང་རང་ཚོ་བོད་ཡིག་གི་ཐོག་ནས་འདི་ཨ་ནི་ཚིགས་བཅད་ལ་འབྲི་མ་ཐུབ་ན་ཡང་རྒྱ་ཡིག་ལ་ཡོད་པ་དེ་ལེགས་སྦྱར་གྱི་སྐད་ལ་ཡོད་པ་དེ་ཨ་ཁོ་ཚིགས་བཅད་དུ་བསྒྲིགས་པ་ཡིན་ན་འགྲིག་ཏུ་རུང་བ་རེད། དེའི་ཆ་ནས་རེད། ད་འགྲེལ་པའི་ནང་ལ་དེ་འདྲ་ཞིག་ཐོན་གྱི་འདུག་རེད་བ། བྱས་ཙང་ཡང་དག་པར་སྟོན་ན་གཞི་དེ་ལས་བསོད་ནམས་ཀྱི་ཆེས་མང་བག་མ་དུ་སྐྱེད་དོ་ཟེར་ན། སྔར་གྱི་ཨ་ནི་འཇིག་རྟེན་གྱི་ཁམས་ལ་རིན་པོ་ཆེ་སྣ་བདུན་གྱིས་གང་བའི་སྦྱིན་པ་དེ་ལས་ཤེར་ཕྱིན་གྱི་མདོ་ཨ་ནི་གཞན་ལ་སྟོན་པ་དེ་བསོད་ནམས་ཆེ་ཡ་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། 那所以呢，就是说，对于这个，以藏文来说呢，藏文通常呢，就是它的偈颂里面的一个句子呢，大部分会是七个字，但是藏文的七个字呢，对应到梵文的时候呢，梵文通常都会是有八个字。那这个就是讲到说，其实它这里面最主要讲意思，就是说，其实无论说你一个句里面呢是七个字，或者说梵文的八个字呢，那只要呢你的内容呢是关于般若经的这个内容的话呢，那你只要是为他人讲说，然后或者说自己去读诵，那或者说呢是流通，或者说你为别人呢去做宣说开示的话呢，那透过这样子的因缘，就是去对于般若经的受持读诵，为他讲说的这个因缘呢，所生的这个福聚呢，比前面呢，就是你把它充满三千大千世界的七宝拿去做布施的这个功德呢，那更多于前，无量无数。 འོ་དེ་རེད། རེད་སོང་ཨ། འོ་དེ་རེད། ཆེས་མང་དུ་སྐྱེད་དོ། ད་འདི་གི་གོ་བ་ག་རེ་གོ་གི་ཡོད་རེད་ཟེར་ལབ་ན། དེ་བར་དུ་ད་ཤེར་ཕྱིན་གྱི་མདོ་བཟུང་བ་དང་བསྟན་ན་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་པ། བསོད་ནམས་ཁྱད་པར་དུ་འཕགས་པ། ཁྱད་པར་དུ་འཕགས་པ་ཟེར་ཏེ་ང་ཚོ་ས་བཅད་ལ་ག་རེ་ཅན་སྦྱར་བ་རེད་ཟེར་ན། སྦྱིན་པ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་སྦྱིན་པ་བཏང་བ་ལས་ཨ་ནི་བསོད་ནམས་ཆེ་བ་ཡོད་པ་ཡིན་ཙང་ཁྱད་པར་དུ་འཕགས་པ། ད་འདི་གི་དོན་དག་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཟང་ཟིང་གི་སྦྱིན་པ་ལས་ཆོས་ཀྱི་སྦྱིན་པ་བསོད་ནམས་ཆེ་བ་ཡོད་རེད། ཆོས་ཀྱི་སྦྱིན་པའི་ནང་ནས་ཤེར་ཕྱིན་གྱི་མདོ་ཡི་བསྟན་པའི་གི་བསོད་ནམས་དེ་བསོད་ནམས་དེ་ལས་ཀྱང་ཆེ་གི་རེད་ཟེར་ཡ་ཅིག་འོ་ད་སྡོམ་རྒྱག་ན་གོ་རྒྱུ་དེ་རེད། 那我们刚刚讲到说，这个科判呢，就是讲到说，对于般若经呢，就是受持读诵，为他演说呢，那所生的福德呢，就是殊胜的这个福德。为什么说他所生的是殊胜的这个福德呢？那这段所显示呢，就是说，我们知道说，在布施里面呢，就是法施是超胜于财施。那其实从科判里面呢，我们可以看得出来，在法施里面呢，如果是对于般若相关的内容来做布施的话呢，那他所累积的福德呢，就是更为的超胜。 འོ་ད་དེ་ད་དཔེར་ན་ད་ལྟ་འདི་ནང་ལ་འགྲེལ་པའི་ནང་ལ་ཡང་ཨ་ནི་ཤེར་ཕྱིན་གྱི་ཚིགས་སུ་བཅད་པ་བཟུང་ནས་ཟེར་ཡ་དེ་བློ་ལ་བཟུང་བའི་ཚིག་བློ་ལ་བཟུང་བ་ང་ཚོ་དཔེ་ཆ་ལ་ཟེར་བས། འོ་དེ་བཟུང་བ་དེ་བློ་ལ་ཚིག་བློ་ལ་བཟུང་བ་ལ་གོ་དགོས་འདུག་བ། དེ་ག་ནང་བཞིན་ཨ་ནི་ལག་ཏུ་བླངས་གླེགས་བམ་ལག་ཏུ་ཡོད་པ་ལ་ཡང་གོ་དགོས་རེད། དཔེར་ན་ཤེར་ཕྱིན་གྱི་མདོ་ལག་པ་ལ་ཉར་བ་དང་ཨ་ནི་ཁ་འདོན་བྱས་པ་དང་། ད་དེ་ལས་གཞི་དེ་ལས་གཞན་དག་ལ་འཆད་ཅིང་ཟེར་ཡ་དེ་དེར་བ་ཤེས་ཏེ་བསྟན་པ། ཡང་དག་པ་རབ་ཏུ་ཡང་དག་པ་བསྟན་པ་ཟེར་ཡ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཚིག་ད་གཞན་ལ་མ་ཚིག་བརྗོད་ནས་ལེགས་པར་བསྟན་པ་བརྗོད་བྱ་ཨ་ནི་མ་ལུས་པ་དང་ཨ་ནི་ཚང་བ། འོ་ད་བསྟན་པ་མ་ནོར་བ་རེད་བ། ཚང་བ་མ་ནོར་བ། ཨ་ནི་ཕྱིན་ཅི་མ་ལོག་པ་བསྟན་པ་དེ་ལ་ཨ་ནི་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་ཡང་དག་པར་འཆད་ན་ཟེར་ཡ་དེ། ཡང་དག་པར་རབ་ཏུ་སྟོན་ན་ཟེར་ཡ་ཅིག་ཡོང་གི་འདུག་བ། འོ་དེ་ཤེར་ཕྱིན་གྱི་མདོ་འོ་དེ་རེད། 那在解释里面呢，就讲到说，所谓的这个受持呢，受持就是指背诵的意思，就是将般若经呢背诵下来。那或者说呢，我们手上拿着这个般若经呢，它也可以叫做是受持。那读诵呢，就像是我们把它拿来做这个课诵。那还有为他宣说，为他宣说开示。那这边的如理作意呢，就讲说，就是在为别人解释这个般若经的内容的时候呢，那就是我们的所诠呢，要是完整的，那没有错误，而且无颠倒的话呢，那就称之为叫做如理作意呢，为他人宣示这个般若经。 འོ་དེ། ད་དེའི་རྒྱུ་མཚན། ད་དེ་འོག་མ་ས་བཅད་དེ་ད་རྒྱུ་མཚན་དེ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་རྒྱུ་མཚན་སངས་རྒྱས་རྣམས་ཤེར་ཕྱིན་ལས་བྱུང་བ་བསྟན་པ་ཟེར་ལབ་ཡ་དེ་རེད། སོང་ང་། འོ་དེ་རེད། ད་དེ་འདི་ཅིའི་ཕྱིར་ཞེ་ན་ཟེར་ཏེ། ད་དེ་ལ་ས་བཅད་ཅིག་བྱས་པ་ཡིན་ན། རྒྱུ་མཚན་དེའི་རྒྱུ་མཚན་ག་རེ་རེད་ཟེར་ན། བསོད་ནམས་ཁྱད་པར་དུ་འཕགས་པ་ཡོད་པར་བསྟན་པ་ས་བཅད་གོང་མ་དེ་རེད་བ། དེའི་རྒྱུ་མཚན་ཨ་ནི་རྫོགས་པའི་སངས་རྒྱས་རྣམས་ཤེར་ཕྱིན་ལས་བྱུང་བ་བསྟན་པ་ཟེར་ལབ་རེད། 那接下来的科判呢，就是这一页最下面这边，第18页最下面这个科判呢，就是写理由或者是原因，就是说何以故呢？一切如来应供正等觉阿耨多罗三藐三菩提，皆从此经出，诸佛世尊皆从此经生。那就讲到说呢，就是因为一切诸佛呢，都是由般若所出生的缘故。 འོ་དེ་རེད། ད་དེ་ས་བཅད་ལ་སྦྱར་བ་ཡིན་ན། འོ་དེ་ཁྱོད་རང་ཚོ་ས་བཅད་དེ་རེད་བ། འོ་དེ་ཅན་བྲིས་ན། འོ་དེ་རེད། 所以科判呢，就是可以写，小科判就是它的理由。前面的科判是讲到说，为什么由般若经呢去做这个受持读诵呢，为他讲说他的福德能够超胜嘛，这是前一个科判。所以这个科判呢讲说理由，他超胜的这个理由。 འོ་དེ། ད་དེའི་རྒྱུ་མཚན་དེ་ཅི་ཞེ་ན། རབ་འབྱོར། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ནི་དེ་ལས་བྱུང་སྟེ། ད་ལྟ་རེད་སོང་ཨ། འོ་དེ་རེད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་སངས་རྒྱས་ཀྱི་གོ་འཕང་དེ་བྱས། དེ་ལྟ་བུའི་སངས་རྒྱས་གོ་འཕང་དེ་ཤེར་ཕྱིན་ལས་བྱུང་བ་རེད། དེ་ཡིན་ཙང་ཨ་ནི་ཤེར་ཕྱིན་ལ་བསོད་ནམས་ཁྱད་པར་དུ་འཕགས་པ་ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཨ་ནི་ག་བ་ལ་བརྟེན་ནས་ཡོང་བ་རེད་ཟེར་ན། ཤེར་ཕྱིན་ལ་བརྟེན་ནས་བྱུང་བ་རེད། ཤེར་ཕྱིན་ལས་བྱུང་སྟེ་ཟེར་ཡ་དེ་རེད། ཡང་དེ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱང་དེ་ལས་སྐྱེས་པའི་ཕྱིར་རོ། འོ་ད་ཤེར་ཕྱིན་གྱི་ད་ཤེར་ཕྱིན་ཁོ་རང་ལ་བརྟེན་ནས་སྐྱེས་པའི་ཕྱིར་ཟེར་ན་འདྲ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེར་ཕྱིན་ལམ་འོ་ཤེར་ཕྱིན་འོ་དེ་ལ་བརྟེན་ནས་སྐྱེས་པ་རེད། འོ་དེ་རེད། 那为什么呢？就是像是一切的如来，或者说呢佛果位，那全部呢都是由此经，就是诠释这个般若的这个经典呢所出。那人们这里借吧，是吧？的东西都被写了借吧啦， འོ་དེ་རེད། མདོ་འདི་གི་借吧啦，有嘛的。ཤེར་ཕྱིན་གྱི་མདོ་ནས་སྐྱེས་པ་ལ་ཡོད་མ་རེད་ད། མ་རེད་མ་རེད། ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་འདི་རྩ་ཆེན་པོ་རེད། ཤེར་ཕྱིན་གྱི་མདོ་འདི་བསོད་ནམས་ཁྱད་པར་དུ་འཕགས་པ་ཡོད་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཡི་བརྗོད་བྱ་ སྟོང་པ་ཉིད་ཉམས་སུ་བླངས་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཤེར་ཕྱིན་གྱི་མདོ་ཐོས་བསམ་བྱས་པ་ལ་བརྟེན་ནས་སྐྱེས་པ་རེད། དེའི་གི་ཨ་ནི་གཞུང་འདི་གི་བརྗོད་བྱ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་སྐྱེས་པ་རེད། དེ་ཡིན་ཙང་ཨ་ནི་སྟོང་པ་ཉིད་འདི་དཔེ་རྩ་ཆེན་པོ་རེད་ཟེར་ཡ་དེ། 那就是在中文里面呢，就是藏文里面，它其实是有说呢，就是皆从此出。那诸佛世尊呢，皆从此出。那不过中文呢，就是直接把它说皆由此经出，或者说从此经出，皆从此经生嘛。但是人们现在解释的时候呢，它并不是，就是说透过呢，就是诸佛在还没成佛之前呢，就是对于般若经呢去听闻、受持、读写，然后所以在他心绪当中呢，生起了通达空性的这个智慧。所以从此出的，从那此呢，它指的这个此，并不是指这个般若经本身，它是指说，因为对于般若经闻思的缘故呢，所以生起了现前通达空性的智慧。所以皆从此出的此，应该是指现前通达空性的智慧。所以诸佛世尊呢，皆从此生，应该此呢，指的是通达空性的智慧。 འོ་དེ་རེད། ཨ་ལ་རྒྱ་ཡིག་ནང་ལ་ག་རེ་བསྒྱུར་བཞག། 都有དེ་ལས། མདོ་དེ་ལས་སྐྱེས་པ། ད་མདོ་དེ་ལས་སྐྱེས་པ་ཟེར་ཡ་དེ་རྒྱ་ཡིག་གི་ད་ལྟ་ང་ཚོས་ཚིག་བྱས་པ་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། མདོ་དེའི་ཐོས་བསམ་བྱས་པ་ལ་བརྟེན་ནས་སྐྱེས་པ་ལ་དོན་དག་འགལ་བ་ཡོད་མ་རེད། མདོ་འདི་ལ་བརྟེན་ནས་སྐྱེས་ཞེས་པ་དེ་ལ་གོ་རྒྱུ་མི་འདྲ་བ་གཉིས་གསུམ་གོ་ཆོག་གི་རེད། མདོ་འདི་ལ་བརྟེན་ནས་སྐྱེས་ཟེར་དུས་ང་ཚོ་མེ་དང་དུ་བ་གི་འབྲས་བུ་སྐྱེས་དང་སྐྱེས་མ་སྐྱེས་དེ་འདྲའི་གོ་རྒྱུ་ཡོད་མ་རེད། ས་བོན་ལ་བརྟེན་ནས་མྱུ་གུ་སྐྱེས་མ་སྐྱེས་དེ་མ་སྐྱེས་དེ་འདྲའི་ཁ་ཐུག་ལྟ་རྒྱུ་མེད་རེད་བ། མདོ་འདི་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་མདོ་འདི་ལ་སྐྱེས་ནས་སྐྱེས་པ་རེད་ཟེར་ལབ་ཡ་དེ་ལབ་ན། ཨ་ནི་རྟགས་གསལ་བཏང་རོགས་བྱས་ན་རྩོད་པ་རྩོད་པ་བྱས་ན། ཨ་ནི་མདོ་ཡི་ཨ་ནི་རྒྱུར་གྱུར་པའི་སངས་རྒྱས་དེ་ཚོ་མདོ་ལ་བརྟེན་ནས་སྐྱེ་གི་མ་རེད་བ། བྱས་ཙང་ད་འདི་ག་རེ་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཤེར་ཕྱིན་གྱི་མདོ་ཡི་དོན་ཐོས་བསམ་བྱས་པ་ལ་བརྟེན་ནས་སྐྱེས་པ་ལ་གཅིག། མདོ་དེ་ཡི་བརྗོད་བྱ་སྟོང་པ་ཉིད་ཉམས་སུ་བླངས་པ་ལ་བརྟེན་ནས་སྐྱེས་པ་གཅིག། མདོ་དེ་ཡི་བརྗོད་བྱ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་སྐྱེས་པ་གཅིག། འོ་དེ་གསུམ་ཀ་ལ་བརྟེན་ནས་གོ་ཆོག་གི་ཡོད་རེད། 那如果呢，就是要从中文的角度来做解释的话呢，那从此经出呢，那我们不会像说就是一般在，就是中文的这种诠释方式其实也没有这个相违，因为我们讲说从此经出呢，并不是讲说哦种子生苗芽的这种生法，或者说呢像是哦火生烟的这种方法有出生，因为并不会说哦哪一个佛呢，他是透过他的因是这个般若经，他透过般若经而出生。那所以咱们要讲到说从此经出生的缘故呢，就是诸佛呢，就是透过对于般若经听闻之后呢，所以才能够成办佛位，或是诸佛呢，他因为修学般若经的所诠空性的缘故呢，所以他才能够成佛，或者说诸佛呢，他因为就是心续当中呢，透过般若经的缘故呢，心续当中生起通达空性的智慧呢，所以他才能够成佛。那以这种方式来做解释的话呢，那其实是没有相违的。 འོ་དེ། འོ་བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་གོ་ཆོག་གི་རེད་བ། དེ་ཡིན་དུས་ས་ཐང་གི་ང་ཚོ་མ་སྐྱེས་མི་འགག་ནམ་མཁའི་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་དུས་ཤེར་ཕྱིན་དེ་ཨ་ནི་ག་རེ་ཟེར་དགོས་རེད། དུས་གསུམ་རྒྱལ་བའི་ཡུམ་རེད་གསུངས་སོང་ཨ། འོ་ད་དེ་རེད། དེ་ག་ནང་བཞིན་དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཉན་རང་གཉིས་པོ་དེ་ཨ་ནི་སངས་རྒྱས་ལ་བརྟེན་ནས་སྐྱེས་པ་རེད། ཉན་ཐོས་སངས་རྒྱས་དྲིན་ནོ། ཐུབ་དབང་གི་སངས་རྒྱས་བྱང་ཆུབ་སེམས་དཔའ། ཉན་རང་གཉིས་ཐུབ་དབང་ལ་བརྟེན་ནས་སྐྱེས་པ་རེད། ཐུབ་དབང་། ད་ཐུབ་དབང་དེ་ག་རེ་ལ་བརྟེན་ནས་སྐྱེས་པ་རེད་ཟེར་ན། བྱང་ཆུབ་སེམས་ལ་བརྟེན་ནས་སྐྱེས་པ་རེད། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་ག་ནས་སྐྱེས་པ་རེད་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། འདི་བདེན་ཆོས་གསུམ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་སྐྱེས་པ་རེད། འོ་ད་དེ་ཚོ་གསུང་གི་ཡོད་རེད། བྱས་ཙང་གང་ལྟར་ཡང་ཉིད་ཤེར་ཕྱིན་གྱི་ལ་ཨ་ནི་སྟོང་པ་ཉིད་ལ་དུས་གསུམ་རྒྱལ་བའི་ཡུམ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། ཁོ་འོ་དེ་ལ་བརྟེན་ནས་འོ་ད་དེ་རེད་དུ་ཡོད་རེད། འོ་དེ་བྱུང་རིམ་གྱི་རྒྱུ་འབྲས་ཀྱི་རིམ་པ། དཔེར་ན་འགོག་བདེན་དང་ལམ་བདེན་གཉིས། རྒྱུ་འབྲས་གཉིས། འགོག་བདེན་དང་ལམ་བདེན་གཉིས་བདེན་པ་བཞི་གི་ནང་ནས་རྒྱུ་འབྲས་ཀྱི་རིམ་པ་སྦྱར་གྱི་ཡོད་རེད་བ། སྦྱར་དུས་ཡིན་ན་ཡང་འགོག་བདེན་ལམ་བདེན་གཉིས་རྒྱུ་ལ་རྒྱུ་འབྲས་ཀྱི་རིམ་པ་སྦྱར་ཡ་དེ་ཨ་ནི་ལམ་བདེན་ལ་བརྟེན་ནས་འགོག་བདེན་ཐོབ་པའི་གི་དོན་ལ་རེད་མ་གཏོགས་ཁོ་སྐྱེས་པ་ལབ་ཀྱི་མ་རེད། འགོག་བདེན་རྟག་པ་རེད་བ། འོ་ད་དེ་འདྲ་པོ་ཅིག་རེད། 那所以呢，就是前面我们在讲到说，心经的归敬颂的时候呢，有讲到说三世诸佛母嘛。那为什么把般若呢称为是佛母？最主要理由呢，就是因为诸佛呢都是透过通达空性的智慧呢，那才能够出生。那这种出生的方式，其实就有点像是月称论师呢，他在入中论里面呢，就是有讲到说，就是声闻还有独觉呢是由佛而出生。那由佛而出生，并不是说哦，声闻独觉他是佛把他们出生出来，所以叫做声闻独觉由佛而生。声闻独觉由佛而生的缘故，是因为他们透过呢佛陀所讲的法呢，所以才能够承办他们的果位呢，才讲到说声闻和独觉呢是由佛而生。那这种就是所谓的这种生呢，它所指的就像是我们一般会说就是哦灭谛和道谛呢是这种因果的这个关系，但是他讲说他们是因果，并不是说哦，因为有灭谛呢，它能够出生道谛，并不是，主要是因为说道谛呢，它是依靠着灭谛，灭谛呢，它是依靠着道谛呢才能够产生，因为依靠着道谛呢才能够证得灭谛的缘故呢，所以才把它们安立为因果嘛。但是我们知道说灭谛它本身是常法，所以并不是指说真正的这种因果关系。那在这里讲到说哦，从此今生或是从此生的意思也是一样。 འོ་དེ་རེད། དེ་ལས་དེ་སྐྱེ་བའི་ཕྱིར་རོ། ད་དེ་ཅིའི་ཕྱིར་ཞེ་ན་ཟེར་ལ། དེ་ཅིའི་ཕྱིར་ཞེ་ན་རབ་འབྱོར་སངས་རྒྱས་ཀྱི་ཆོས་རྣམས། སངས་རྒྱས་ཀྱི་ཆོས་རྣམས་ཞེས་བྱ་བ་ནི། ད་སངས་རྒྱས་ཀྱི་ཆོས་དེ་དག་མེད་པར་དེ་བཞིན་གཤེགས་པས་གསུངས་པའི་ཕྱིར་རོ། ད་དེ་གི་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཡོན་ཏན་རྣམས་དོན་དམ་པར་མེད་པར་བསྟན་པ་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་ཡང་ཉིད་དེ་ལྟ་བུའི་ཤེར་ཕྱིན་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བའི། རེད་སོང་། ད་དང་པོ་སངས་རྒྱས་ཀྱི་ཡོན་ཏན་རྣམས་དོན་དམ་པར་མེད་པར་བསྟན་པ། ད་འདི་ལ་འོ་དེ་རེད། 那接下来呢，就是第19页的第一段呢，就是所以者何？善现诸佛法，诸佛法者，如来说为非诸佛法，是故如来说名诸佛法，诸佛法。那这个小科判呢，就可以显示呢，诸佛功德呢，非胜义成立。小科判就是显示诸佛功德非胜义成立。 འོ་དེ་རེད། ད་ག་རེ་ཟེར་ན་ད་ལྟ་ཤེར་ཕྱིན་གྱི་མདོ་ཉམས་སུ་ཤེར་ཕྱིན་གྱི་གཞུང་ཤེར་ཕྱིན་ལ་བརྟེན་ནས་ཨ་ནི་རྫོགས་པའི་སངས་རྒྱས་རྣམས་བྱུང་གི་རེད། རྫོགས་པའི་སངས་རྒྱས་ཀྱི་ཨ་ནི་སངས་རྒྱས་དེ་ག་ནས་བྱུང་བ་རེད་ཟེར་ན་ཤེར་ཕྱིན་ལ་བརྟེན་ནས་བྱུང་བ་རེད་ཟེར་གྲུབ་སོང་ང་། ད་དེ་ལྟ་བུའི་ཨ་ནི་ཤེར་ཕྱིན་ལ་བརྟེན་ནས་བྱུང་བའི་སངས་རྒྱས་ཀྱི་ཡོན་ཏན་དེ་རྣམས་དེ་རྣམས་སངས་རྒྱས་ཀྱི་ཆོས་རྣམས་ཟེར་ལབ་རེད། རབ་འབྱོར་སངས་རྒྱས་ཀྱི་ཆོས་རྣམས་ཟེར་དུས། རེད་སོང་། དོན་ཆོས་རྣམས་རེད་བ། སངས་རྒྱས་ཀྱི་ཆོས་རྣམས་ཞེས་པ་དེ་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ལ་སོགས་པ། འོ་ད་དེ་ལ་གོ་ཆོག་གི་རེད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་ཡོན་ཏན་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ལ་སོགས་པ། འོ་ད་དེ་སྟོབས་བཅུ་མི་འཇིགས་པ་བཞི་ཡོད་རེད་བ། འོ་ད་དེ་འདྲའི་ནང་བཞིན་འོ་དེ་ལ་སོགས་པའི་གི་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཞེས་བྱ་བ་ནི། དེ་ལྟ་བུའི་སངས་རྒྱས་ཀྱི་ཆོས་རྣམས། སངས་རྒྱས་ཀྱི་ཆོས་དེ་དག་མེད་པར་ཟེར་དུས་སངས་རྒྱས་ཀྱི་ཆོས་རྣམས་དོན་དམ་པར་མེད་པར་ཟེར་དགོས་རེད། དོན་དམ་པར་མེད་པར་ཨ་ནི་དེ་བཞིན་གཤེགས་པས་གསུངས་པའི་ཕྱིར་རོ། དེ་བཞིན་གཤེགས་པས་གསུངས་པའི་ཕྱིར་ཏེ། དེས་ན་སངས་རྒྱས་ཀྱི་ཆོས་རྣམས་ཞེས་བྱའོ། བྱས་ཙང་སངས་རྒྱས་ཀྱི་གང་ཤེར་ཕྱིན་ལ་གི་བརྟེན་ནས་བྱུང་བའི་སངས་རྒྱས་ཀྱི་ཡོན་ཏན་རྣམས་ཨ་ནི་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་མ་གཏོགས་རང་བཞིན་གྱིས་གྲུབ་ཀྱི་མ་རེད། རེད་བ། ཨ་ནི་རེད། ཨ་ནི་ཐ་སྙད་ཙམ་དུ་ཡོད་པ་གསུངས་སོ། ཐ་སྙད་ཙམ་དུ་ཡོད་པའི་གི་ཨ་ནི་སངས་རྒྱས་ཀྱི་ཡོན་ཏན་རེད། ད་དོན་དག་བསྡུ་ན་སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ལ་སོགས་པ་དེ་དག་ཐ་སྙད་ཙམ་དུ་ཡོད་པའི་གི་སྒོ་ནས་སངས་རྒྱས་ཀྱི་ཆོས་རྣམས་འཇོག་དགོས་ཀྱི་རེད་མ་གཏོགས་ཨ་ནི་དོན་དམ་པར་གྲུབ་རང་བཞིན་གྱིས་གྲུབ་པའི་སྒོ་ནས་ཨ་ནི་དོན་དམ་སངས་རྒྱས་ཀྱི་ཡོན་ཏན་རྣམས་བཞག་ཡ་ཡོད་མ་རེད། འོ་དེ་ལབ་དགོས། 那所以者何呢？那就想说为什么呢？因为善现呢，诸佛法，诸佛法者。那这边的诸佛法呢，这边法指的是指佛陀的这个不共法，就是佛陀的功德，像佛陀的这个十八不共法，或是十力、四无所畏这些佛功德。那所以讲说诸佛法，诸佛法者呢，就讲说讲到佛陀的这些功德呢，如来说为非诸佛法。那为什么说非诸佛法呢？就是这些功德呢，就是成佛之后才会有这一些四无所畏、四无碍解，然后十力、十八佛不共法的这些不共功德嘛。所以呢，说这些功德呢，它并不是胜义成立的这个功德，所以讲到说非诸佛法，它是非胜义成立的这些佛功德。那所以如来说名诸佛法，诸佛法，所以呢，这些如来的这些功德呢，佛的这些法的这个讲的这些十八不共法的这些功德呢，它都是名言安立之外呢，是无法以自性去成立的。 དེ་རེད། ད་ཡི་གེ་གང་དེ་ལ་དེ་ཅིའི་ཕྱིར་ཞེ་ན་ཟེར་དུས་གང་མ་གི་ས་བཅད་དེ་དང་སྦྱར་ན། ག་རེ་ཟེར། བྱས་ཙང་སངས་རྒྱས་ཀྱི་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་དང་ཐ་སྙད་དུ་ཡོད་པ་ཙམ་མ་གཏོགས་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་། ཨ་ནི་ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་པ་ཡིན་ཙང་ད་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་ན་སངས་རྒྱས་ཀྱི་རྒྱུ་ཡི་ཡོན་ཏན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན་ཤེར་ཕྱིན་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ཤེར་ཕྱིན་ལ་བརྟེན་ནས་སྐྱེས་པའི་སྒྲུབ་བྱེད་ཏག་ཏག་སྦྱར་ཐུབ་ཀྱི་འདུག་བ། འོ་དེ་རེད། ས་བཅད་གོང་མ་འོག་མ་དེ་གཉིས་ཏག་ཏག་སྦྱར་ཐུབ་སོང་ང་། འོ་དེ་རེད། 那这个科判呢，如果跟上面呢，就是来做上面的科判来做结合的话呢，那其实就讲到说，就是所以者何，讲到说为什么嘛？那最主要原因呢，就是因为佛的功德呢，它并不是自性成立的缘故，因为不是自性成立的缘故呢，所以它是依靠着就是因缘才能够产生。那这个因缘是什么呢？这个因缘就是般若。 འོ་དེ་རེད། རེད་སོང་ཨ། འོ་སངས་རྒྱས་ཆོས་རྣམས་ཞེས་བྱའོ། ད་དེ་བར་དུ་འུ་འགྲོ། ད་དེའི་འོག་དེ་ལ་ཡང་ད་རབ་འབྱོར་དེ་ཇི་སྙམ་དུ་སེམས་ཟེར་ཡ་ཅིག་ཡོད་རེད། ད་དེ་ནི་ཇི་སྙམ་དུ་སེམས་ཟེར། ད་དེ་ནི་མར་བྱས་བྱས་ཨ་ནི་ཕལ་ཆེར་མར་ཙམ་བར་དུ་ས་བཅད་ད་གཙོ་བོ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། ད་བདག་མེད་མ་རྟོགས་ན་ཨ་ནི་ད་འབྲས་བུ་བཞི་པོ། རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་གི་འབྲས་བུ། དགྲ་བཅོམ་པའི་འབྲས་བུ་གང་ཡང་ཐོབ་ཐུབ་ཀྱི་མ་རེད། འདི་ས་བཅད་གཙོ་བོ་རེད། རེད་སོང་། ས་བཅད་བཞི་ད་གཙོ་བོ་ས་བཅད་འདི་བཞི་པོ་འདི་ཨ་ནི་བདག་མེད་མ་རྟོགས་ན་ཨ་ནི་འབྲས་བུ་བཞི་པོ་གང་ཡང་ཐོབ་ཐུབ་ཀྱི་མ་རེད། འབྲས་བུ་བཞི་པོ་ཐོབ་པ་ལ་ཨ་ནི་གལ་སྲིད་མི་འཇིག་རང་བཞིན་གྱིས་མ་གྲུབ་པ། གང་ཟག་རང་བཞིན་ད་དཔེར་ན་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དེ་རྟོགས་དགོས་ཀྱི་རེད་ཟེར་གོ། ད་དོན་དག་བསྡུ་ན། རང་བཞིན་གྱིས་མ་གྲུབ་པའི་གི་རེད་སོང་། དེ་ཁོ་ན་ཉིད་མ་རྟོགས་ན་ཨ་ནི་འབྲས་བུ་བཞི་པོ་གང་ཡང་ཐོབ་ཐུབ་ཀྱི་མ་རེད། ད་དེ་ཐོབ་མི་ཐུབ་པ་སྟངས་དེ་ག་འདྲ་རེད་ལབ་དུས། ད་རྒྱུན་ཞུགས་དང་སྦྱར་ནས་ཐོབ་མི་ཐུབ་དང་། ཕྱིར་འོང་དང་སྦྱར་ནས་ཐོབ་མི་ཐུབ་དང་། ཕྱིར་མི་འོང་དང་སྦྱར་ནས་ཐོབ་མི་ཐུབ་དང་། དགྲ་བཅོམ་པ་དང་སྦྱར་ནས་ཐོབ་མི་ཐུབ་པའི་ཚུལ། འོ་དེ་བཞི་དང་སྦྱར་ནས་གསུངས་ཡོང་གི་ཡོད་རེད། ད་དེ་ནི་མ། 那接下来的这一整大段呢，就是从这个一相无相分这边开始呢，就是第19页第二段这边开始。那它最主要讲的呢，就是这一整大段呢，在讲说，就是如果不通达无我，那就没有办法证得四果。那这四果指的是声闻的这个四果，就是预流果、一来果、不还果，还有阿罗汉果。那所以他后面他就会一一去解释说，哦，如果呢没有办法通达呢自性不成立的空性的道理的话呢，那是没有办法获得预流果的果位。那同样呢，如果不了解空性的道理，是没有办法证得一还、不还还有阿罗汉果的果位。 འོ་ད་འདི་རེ་རེ་དང་སྦྱར་ནས། ད་འདི་རེ་རེ་དང་སྦྱར་སྟངས་འདི་གི་ནང་ནས་རིགས་པ་དང་པོ་དེ་ཤེས་སོང་ན། རྒྱུན་ཞུགས་ཀྱི་འབྲས་བུ་དང་སྦྱར་སྟངས་དེ་ཤེས་སོང་ན། ཨ་ནི་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གི་འབྲས་བུ་ལ་སྦྱར་སྟངས་དེ་ལས་སླ་པོ་རེད་འགྲོ་གི་ཡོད་རེད། 那在这里面呢，就是讲到说四果嘛，那所以对于第一个呢，就是如果我们和预流，就是去预流果做结合，能够了解它的理由的话呢，那后面就像是一还、不还、阿罗汉呢，那就会很容易去理解。 འོ་དེ་ད་འདི་གི་སྡོམ་པའི་རྒྱབ་པའི་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཐལ་འགྱུར་བའི་གི་དཀའ་གནད་བརྒྱད་ཡོད་རེད། དཀའ་གནད་བརྒྱད་ཀྱི་ནང་ནས་སེམས་ཙམ་པ་དང་ཐུན་མོང་མ་ཡིན་པ་དང་རང་རྒྱུད་པ་དང་ཐུན་མོང་མ་ཡིན་པའི་གི་ཨ་ནི་དཀའ་གནད་བརྒྱད་ཀྱི་ནང་ནས་ཨ་ནི་དཀའ་གནད་གཅིག་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན། དཀའ་གནད་གཅིག་དེ་འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་པ་དེ་བསྟན་གྱི་ཡོད་རེད། འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་པ་འདི་ཨ་ནི་རང་རྒྱུད་པ་དང་མི་འདྲ་བ། སེམས་ཙམ་པ་དང་ཐུན་མོང་མ་ཡིན་པ། ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད། ད་འདི་གི་སྡོམ་རྒྱག་ཡོང་དུས་དོན་དག་དངོས་སུ་སྟོང་ཉིད་མ་རྟོགས་ན་འབྲས་བུ་བཞི་པོ་གང་ཡང་ཐོབ་ཀྱི་མ་རེད་ཟེར་ཏེ་དངོས་སུ་བསྟན་པ་རེད་དེ། ཤུགས་ལ་འབྲས་བུ་བཞི་པོ་གང་རང་མ་ཐོབ་འཕགས་པ་འགྲོ་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་འཕགས་པ་ལ་དེ་སྟོང་ཉིད་རྟོགས་པའི་ཁྱབ་པ། ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་འདི་འགྲུབ་ཀྱི་ཡོད་རེད། བྱས་ཙང་འདི་ཐལ་འགྱུར་གྱི་དཀའ་གནད་གཅིག་ཏུ་སྦྱར་བསྟན་གྱི་ཡོད་རེད། 那所以这一段整段的这个内容呢，就是讲到说，应成的这个八种扼要嘛。那它的八扼要，八种扼要，八个扼要里面呢，那或者说应成的八个不共法里面呢，那里面其实就讲到说，就是它和唯识宗还有自续最不同的地方呢，就是它承许呢，就是圣者呢必定通达空性。那这个是应成的不共法，因为他在承许这一点，无论是和自续派也好，或者是唯识宗也好呢，那都是不同的这个承许。就是说，他承许呢，圣者呢一定会通达这个法无我，一定会通达空性。虽然说我们直接从就是《金刚经》字面上来看呢，他是讲说，哦，如果不通达这个无我的话呢，那就没有办法获得这个四果嘛。就是说，你没有办法通达自性不成立的话呢，你就没有办法证得四果。那反过来说，也就是说，你只要是圣者的话呢，你一定要通达空性，因为不通达空性呢，你就没有办法变成圣者。所以这个属于应成的八个不共法的一法。 འོ་དེ་རེད། ད་དེ་ང་ཚོ་ཐལ་འགྱུར་ཐུན་མོང་མ་ཡིན་པ་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་གི་ཁུངས་འཁྱེར་ཤོག་ཟེར་ན། རྡོ་རྗེ་གཅོད་པའི་ལུང་འདི་དྲངས་ཆོག་གི་རེད། ཁུངས་འདི། 那所以以后呢，如果有人问说，诶，你们说应成的不共法里面有一个呢，是说只要是圣者呢，一定要通达空性，要通达法无我呢，那依据在哪里呢？就可以把《金刚经》拿出来给他看。 འོ་དེ་རེད། རེད་སོང་ང་། འོ་དེ་རེད། ལུང་དྲངས་ཆོག་གི་རེད། འཁོར་གསུམ་རྒྱབ་ཆོག་གི་རེད། 那时候就可以口顺，把念珠拿起来，在别人头上转三圈。 འོ་དེ་རེད། ད་དེ་ནས་རྒྱུན་ཞུགས་ཀྱི་འབྲས་བུ་དང་སྦྱར་སྟངས་དེ་ཁྱོད་རང་ཚོ་ཡག་པོ་དོ་སྣང་སྤྲད་དང་། དེ་ནས་ཕྱིར་འོང་དང་ཕྱིར་མི་འོང་དེ་ཚོ་གང་ག་ལས་སླ་པོ་རེད། 那所以在这边呢，就是第一个呢，大家如果能够呢了解说，哦，预流果它是如何去和这个自没有办法通达空性的话呢，就没有办法证得预流果。大家要是对于这个理由呢，就是清楚了解之后呢，那后面呢，就是一环不环阿罗汉呢，就都是一样的理路。 འོ་དེ་རེད། ད་འོ་མི་ཁ་ན་ཨ། རབ་འབྱོར་འདི་ཇི་སྙམ་དུ་སེམས། རྒྱུན་དུ་ཞུགས་པ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ། དེ་རྒྱུན་ཞུགས། རྒྱུན་དུ་ཞུགས་པ་ཟེར་ཡས་དེ་རྒྱུན་ཞུགས་ཞུགས་པ་ལ་གོ་གི་ཡོད་མ་རེད། དེ་རྒྱུན་ཞུགས་ཁོ་རང་ལ་གོ་གི་ཡོད་རེད། བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་ན་དེ་གོ་ཡ་ཉེན་ཁ་ཡོད་རེད། རྒྱུན་ཞུགས་རྒྱུན་དུ་ཞུགས་པ་ཟེར་དུས་ཞུགས་པ། འབྲས་གནས་བཞི་ལ་ཞུགས་པ་རེ་རེ་ཡོད་རེད། འབྲས་བུ་དེ་འབྲས་གནས་དཔེར་ན་འབྲས་བུ་བརྒྱད་ཡོད་རེད། རེད་སོ། འབྲས་བུ་བརྒྱད། འབྲས་བུ་བརྒྱད་ཡོད་རེད། ཉི་མའི་ཁ་བརྩིས་པས་ན་ཨོ་ཁེ། ཨོ་དེ་རེད། ཨ་ནི་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་གི་འབྲས་བུ། དགྲ་བཅོམ་པའི་འབྲས་བུ་ཟེར་ཏེ་འབྲས་བུ་བཞི་ཡོད་རེད། འབྲས་བུ་བཞི་ལ་ཞུགས་པ་བཞི་ཡོད་རེད། བྱས་ཙང་ཞུགས་གནས་བརྒྱད་ཟེར་ལབ་ཀྱི་རེད། རེད་སོང་ཨ། ཞུགས་པ་བཞི་དང་འབྲས་བུ་ལ་གནས་པ་བཞི་གི་ཞུགས་གནས་བརྒྱད། ད་དེ་རྒྱུན་ཞུགས་ག་ས་དགེ་འདུན་20་སྐབས་དུ་སླེབས་ཀྱི་རེད། བྱས་ཙང་ད་འདི་ག་རེ་ལབ་དགོས་རེད་ཟེར་ན། རྒྱུན་ཞུགས་ཀྱི་འབྲས་བུ་དེ་ཡི་ག་རྒྱུན་ཞུགས་ཀྱི་འབྲས་བུ་དེ་ཐོབ་ཆེད་དུ། འདི་ཁོ་རང་འབྲས་བུ་ཡིན་ཙང་འདི་ཐོབ་ཆེད་དུ་འབད་བརྩོན་བྱེད་མཁན། དཀའ་ལས་རྒྱབ་མཁན། དེ་ཐོབ་ཆེད་དུ་བརྩོན་པ་གཙོ་བོ་དཀའ་ལས་རྒྱབ་མཁན་བརྩོན་མཁན་འདི་ལ་རྒྱུན་ཞུགས་ཞུགས་པ་ལབ་དགོས་རེད། ཕྱིར་འོང་གི་འབྲས་བུ་དེ་ཐོབ་ཆེད་དུ་བརྩོན་མཁན་དེ་ལ་ཕྱིར་འོང་ཞུགས་པ་ལབ་དགོས་རེད། ཕྱིར་མི་འོང་གི་འབྲས་བུ་ཐོབ་ཆེད་དུ་བརྩོན་མཁན་དེ་ལ་ཕྱིར་མི་འོང་ཞུགས་པ་ལབ་དགོས་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཆེད་དུ་བརྩོན་མཁན་དེ་ལ་ཨ་ནི་དགྲ་བཅོམ་ཞུགས་པ་ལབ་དགོས་རེད། འབྲས་བུ་རེ་རེ་ཐོབ་པ་ལ་དེའི་སྔ་རོལ་དུ་ཞུགས་པ་རེ་རེ་ཨ་ནི་བར་དུ་ལ་སྔོན་དུ་འགྲོ་ནས་དེ་བར་དུ་ལ་བརྩམས་ནས་འགྲོ་གི་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་ད་ལྟ་ཡང་རྒྱུན་དུ་ཞུགས་པ་ཟེར་ཡ་དེ་ཞུགས་པ་རང་ལ་གོ་རྒྱུ་ཡོད་མ་རེད། འོ་དེ་རྒྱུན་ཞུགས་འབྲས་བུ་ཁོ་རང་ལ་གོ་དགོས། འོ་དེ་རེད། 那所以第一个呢，就是讲到说，佛告善现：于汝意云何？诸预流者颇作是念：我能证得预流果否？那这个第一个预流者呢，在藏文里面他讲的其实是，他的用词其实是预流相。那人们其实讲说，其实这个预流相，那中文是翻预流者嘛，它其实它就是指预流果的这个意思。那其实我们在讲到说，就是声闻的果位的时候呢，我们会讲说，就是八种果位。那这个八种果位，其实我们一般叫做八相果。为什么叫八相果呢？就是有四相四果，就是四种果位呢，就是这里所讲的预流果、一还果、不还果，还有阿罗汉果这四种果位。但是呢，我们要证得预流果之前呢，那就是努力精进行持的呢，是预流相在精进行持，因为预流相它精进行持之后呢，它才能够证得预流果。那同样呢，就是想要获得一还果的话呢，那真正努力在精进行持呢，就是它最主要的因呢是这个一还相。那同样呢，不还果呢，它的因呢就是努力精进行持的呢是不还相。那获得阿罗汉之前呢，努力精进行持的呢，那就是阿罗汉相。所以在每一果位之前呢，会有它的这个相位，所以就是有四相四果。那所以这边就是预流者呢，诸预流者，在藏文里面是写预流相，但是其实它意思就是指预流果的意思。 དེ་རེད། ད་རྒྱུན་དུ་ཞུགས་པའི་རྒྱུན་ཞུགས་དེ་ཨ་ནི་འབྲས་བུ་དེ་རྒྱུན་དུ་རྒྱུན་ཞུགས་ད་དང་པོ་འདུག་ཟེར་ལབ་རེད་བ། བྱས་ཙང་རྒྱུན་ཞུགས་དེ་རྒྱུན་ཞུགས་ཀྱི་འབྲས་གནས་དེ་གིས་ཟེར། འབྲས་བུ་ལ་གནས་པའི་གང་ཟག་དེ་གིས་ད་རྒྱུན་ཞུགས་འབྲས་གནས་དེ་ག་དུས་ཐོབ་ཀྱི་རེད་ཟེར་ལབ་ན། སྔོན་མ་我们就已经学过嘛，听过嘛，是地道。地道有没有呢？ བྱས་ཙང་ང་ཚོ་ཤེས་བཟོད་སྐད་ཅིག་མ་16་ཡོད་རེད་བ། ཤེས་བཟོད་སྐད་ཅིག་མ་16་ཡོད་རེད་བ། དང་པོ་ཚོགས་ལམ་ཉན་ཐོས་འདྲ་པོ་ཅིག་ད་རེད་བ། 小乘 འདྲ་པོ་ཅིག་ཡིན་པ་ཡིན་ན་ཉན་ཐོས་ཀྱི་ཚོགས་ལམ་སྐྱེ། དེ་ནས་ཚོགས་ལམ་ཆུང་འབྲིང་ཆེན་པོ་གསུམ་སྐྱེ། དེའི་རྗེས་ལ་སྦྱོར་ལམ་བཞི་སྐྱེ། ད་སྦྱོར་ལམ་བཞི་དེ་སྐྱེ་ཚར་བའི་རྗེས་ལ་ད་མཐོང་ལམ་དང་པོ་སྐྱེ་གི་རེད་བ། མཐོང་ལམ་དང་པོ་སྐྱེ་དུས་ང་ཚོ་མཐོང་ལམ་བར་ཆད་མེད་ལམ་དེ་ལ་ད་ཨ་ནི་བཟོད་པ་བརྒྱད་དང་ཤེས་པ་བརྒྱད་ཟེར་ནས་16་ཡོད་བ། དེའི་ནང་ནས་16་པ་དེ་ག་དུས་ཐོབ་སོང་ན། 16་པ་ལམ་རྗེས་ཤེས་དེ་ག་དུས་ཐོབ་སོང་ན་དེ་དུས་རྒྱུན་ཞུགས་ཀྱི་འབྲས་བུ་དང་པོ་ཐོབ་པ་རེད། 16་པ་ལམ་རྗེས་ཤེས་ཐོབ་ཡོང་དུས་ཉོན་སྒྲིབ་ཀྱི་ནང་ནས་ཉོན་སྒྲིབ་མཐོང་སྤང་དེ་སྤངས་པ་རེད། རེད་སོང་། ཉོན་སྒྲིབ་མཐོང་སྤང་སྤངས་པ་རེད། སྒོམ་སྤང་སྤང་རྒྱུ་རེད། ཉོན་སྒྲིབ་སྤང་བྱ་ཉོན་སྒྲིབ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཡོད་རེད་བ། བྱས་ཙང་མཐོང་སྤང་དེ་ཤེས་བཟོད་སྐད་ཅིག་མ་16་གི་གནས་སྐབས་སུ། 16་པ་ལམ་རྗེས་ཤེས་ཐོབ་པའི་གནས་སྐབས་སུ་ཨ་ནི་ཁོ་ཡ་མཐོང་སྤང་ཉོན་སྒྲིབ་མཐོང་སྤང་སྤངས་ཡོང་དུས་དེ་དུས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ཀྱི་ཡོད། ད་རྒྱུན་ཞུགས་ཀྱི་འབྲས་བུ་ཟེར་དུས་དེ་དུས་ཐོབ་པ་ལ་བསམ་བློ་བཏང་དགོས་རེད། 那就是说什么时候会证得这个预流果呢？那其实我们之前在讲地道的时候呢，已经讲到，就是说呢，我们以小乘的这个道来说的话呢，那一开始就是进入小乘的资粮道嘛。那资粮道呢，就是又分为就是下中上三品资粮道。那之后呢，就是进入到加行道。那加行道呢，就是分为暖顶忍四第一法。那之后呢，就是进入这个见道位。那在进入见道的时候呢，我们就讲到说，就是它分为呢，就是咱们这里 བཟོད་པ་བརྒྱད་དང་། བཟོད་པ་བརྒྱད་དང་ཤེས་པ་བརྒྱད་དེ་སྦྱོར་ལམ་སྐབས་སུ་མ་རེད། མཐོང་ལམ། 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 那就是到见道位的时候呢，就是有这个八忍跟八智嘛。那 བཟོད་པ་བརྒྱད་ཟེར་དུས་བར་ཆད་མེད་ལམ་བརྒྱད། ཤེས་པ་བརྒྱད་ཟེར་དུས་རྣམ་གྲོལ་ལམ་བརྒྱད། 那八忍呢，它指的就是八种无间道嘛。那八智呢，它就指的就是指八个这个解脱道。那所以就说它每一个呢都是一刹那，所以就讲到说呢，到第16刹那的时候呢，就是法智的时候，缺水， ཆོས་ཤེས། 缺血。 16པ་ལམ་རྗེས་ཤེས། ག་ཚོད་16པ་ལམ་རྗེས་ཤེས་དེ་ཐ་མ་དེ། 那就是到第16刹那呢，就是道智的时候呢，到道智的时候，哦，对，道智就是苦集灭道的道。那道里面的，因为我们说它是从四谛去分的嘛，所以说，它有这个道苦跟道智。道忍智跟道法智，那是到这个道法智的时候呢，那这个时候呢，就是证得了预流果。也就是说呢，在第16刹那的时候呢，他已经就是断除了མཐོང་སྤང། མཐོང་སྤང་སྤངས། མཐོང་སྤང་ཉོན་སྒྲིབ་མཐོང་སྤང་ཆ་ཚང་སྤངས་ཚར། 他已经断除了就是烦恼见道的这个烦恼障。 ཨོ་དེ། མཐོང་སྤང་། མཐོང་ལམ་མ་རེད་ད། ཨ་ལས། ཨོ།见道ལབ་ན་མཐོང་ལམ་རེད་ད། ཨོ། མཐོང་སྤང་། 他已经断了，就是烦恼障的这个见道所断，他还没有断修道所断，但是烦恼障的这个见道所断呢，他已经断除了。 ཨོ་དེ་རེད། རེད་སོང་ཨ། ད་དེ་ཡིན་དུས་དེ་ལྟ་བུའི་16་ཉོན་སྒྲིབ་སྤང་བྱ་ཉོན་སྒྲིབ་དཔེར་ན་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཉོན་སྒྲིབ་སྤང་དགོས་རེད་བ། ཉོན་སྒྲིབ་སྤངས་པ་ལ་ཉོན་སྒྲིབ་མཐོང་སྤང་དང་སྒོམ་སྤང་གཉིས་ཡོད་རེད། ཉོན་སྒྲིབ་མཐོང་སྤང་འདི་ཨ་ནི་རྒྱུན་ཞུགས་ཀྱིས་ཨ་ནི་སྤང་འགྲོ་གི་ཡོད་རེད། རེད་སོང་ཨ། འོ་ད་16པ་ལམ་རྗེས་ཤེས་ཐོབ་ཡོང་དུས་ད་16པ་བཟོད་པ་བརྒྱད་དང་ཤེས་པ་བརྒྱད་དང་16པ་ལམ་རྗེས་ཤེས་ཟེར་དུས་16་བཞི་དེ་ག་རེ། བདེན་པ་རེ་རེ་ལ་བཞི་བཞི། སྡུག་བསྔལ་ཆོས་བཟོད་རྗེས་བཟོད། ཀུན་འབྱུང་ཆོས་བཟོད་རྗེས་བཟོད། འགོག་པ། སྡུག་བསྔལ་ཆོས་བཟོད་རྗེས་བཟོད། རེད་བ། སྡུག་བསྔལ་ཆོས་བཟོད། སྡུག་བསྔལ་ཆོས་བཟོད། ཨ་ནི་སྡུག་བསྔལ་ཆོས་བཟོད་ཀྱི་རྗེས་ལ་ཆོས་ཤེས་རྣམ་གྲོལ། དེའི་རྗེས་ལ་སྡུག་བསྔལ་རྗེས་བཟོད། སྡུག་བསྔལ་རྗེས་ཤེས། ཨ་ནི་ཆོས་བཟོད་གཉིས། ཆོས་བཟོད་རྗེས་བཟོད། རེད་བ། ཆོས་བཟོད་གཉིས་དང་ཨ་ནི་ཆོས་བཟོད་དང་རྗེས་བཟོད། ཆོས་ཤེས་དང་རྗེས་ཤེས། འོ་ད་འདུག་སེ་བྱས་ནས་བདེན་པ་རེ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 ་ལ་རེ་རེ་འདུག་སེ་འགྲོ་དགོས་རེད། ད་འདུག་སེ་ལབ་ན་ངས་བང་སྒྲིག་ནས་དང་པོ་ལབ་ན་སྡུག་བསྔལ་ཆོས་བཟོད། ཨ་ནི་དེའི་རྗེས་ལ་སྡུག་བསྔལ་ཆོས་ཤེས། དེའི་རྗེས་ལ་སྡུག་བསྔལ་རྗེས་བཟོད། དེའི་རྗེས་ལ་སྡུག་བསྔལ་རྗེས་ཤེས། འོ་ད་དེའི་སྡུག་བསྔལ་བདེན་པ་ལ་དམིགས་པའི་གི་མཐོང་སྤང་ཉོན་མོངས་སྤང་དགོས་ཡ་རེད། ད་དེ་ནས་དེའི་རྗེས་ལ་འགྲིག་ས་རེད་བས། རེད། འོ་དེའི་རྗེས་ལ་ཨ་ནི་ཀུན་འབྱུང་ཆོས་བཟོད། ཨ་ནི་ཆོས་ཤེས། ཨ་ནི་རྗེས་བཟོད། རྗེས་ཤེས། དེ་ཀུན་འབྱུང་བདེན་པ་ལ་དམིགས་པའི་མཐོང་སྤང་ཉོན་མོངས་སྤང་དགོས་རེད། དེའི་རྗེས་ལ་འགོག་པ་ཆོས་བཟོད། ཨ་ནི་ཆོས་ཤེས། ཆོས་ཤེས་ཤེས་ལབ་དུས་རྣམ་གྲོལ་ལམ་རེད་དེ། ཆོས་བཟོད་ཆོས་ཤེས། དེའི་རྗེས་ལ་འགོག་པ་རྗེས་བཟོད། དེའི་རྗེས་ལ་འགོག་པ་རྗེས་ཤེས། དེ་སོང་དེ་འགོག་པའི་བདེན་པ་ལ་དམིགས་པའི་མཐོང་སྤང་ཉོན་མོངས་སྤང་དགོས་རེད། ད་ལམ་ཆོས་བཟོད། དེ་ནས་ལམ་ཆོས་ཤེས། ལམ་རྗེས་བཟོད། ལམ་རྗེས་ཤེས། ལམ་གྱི་བདེན་པ་ལ་དམིགས་པའི་མཐོང་སྤང་ཉོན་མོངས་སྤང་དགོས་རེད། བྱས་ཙང་ད་དེ་སྤང་དུས་ལམ་གྱི་བདེན་པ་ལ་དམིགས་པའི་མཐོང་སྤང་ཉོན་མོངས་དེ་སྤང་དུས་ལམ་རྗེས་ཤེས་དེ་ད་རྒྱུན་ཞུགས་ཀྱི་འབྲས་བུ་ཏག་ཏག་དེ་དུས་ཐོབ་དགོས་རེད། 那就是我们在讲到说，就是见道的这个八忍八智呢，那其实呢，就是我们刚刚讲到说忍呢，忍智它是这个无间道嘛，那累智呢，它是这个解脱道。那16个呢，它就是结合着四谛，也就是说呢，一开始所证的呢是苦法忍，那苦法忍证了之后呢，第二个就是苦累忍。那苦累忍证完之后呢，就是苦法智，然后生起苦累智。那这个时候呢，它所缘的呢，就是断除呢，就是缘着苦谛的这个烦恼。那接下来就是生起集法忍，然后呢，集累忍，然后集法智、累法智，然后呢，灭法忍、灭累忍、灭法智、灭累智。然后最后一个呢，就是道法忍、道累忍、道法智、道累智。那它每一个生起的时候呢，就是断除四谛呢，它所第一个就是缘着苦谛的这个烦恼断除，然后缘着集谛、灭谛、道谛，所以到了这个道类智的时候呢，就是第16刹那。那第16刹那的时候呢，他就断除了就是见道所断，因为我们知道说，要证得阿罗汉果的时候呢，要断除烦恼障。那烦恼障的见道所断呢，就是在预流果，证得预流果的时候呢，断除。那修道所断呢，就是后面就是要成办阿罗汉果呢，才有办法断除。 འོ་དེ་རེད། བྱས་ཙང་ད་དེ་འདྲའི་གི་རྒྱུན་ཞུགས་ཀྱི་འབྲས་བུ་འདི་གི་ས་ཡིན་ན་ཡང་ད་བར་ཆད་མེད་ལམ་བཟོད་པ་བརྒྱད་དང་ཤེས་བཟོད་སྐད་ཅིག་མ་16་གང་ལ་འགྲོ་རྒྱུ་དེ་ཚོ་ཚང་མ་བདག་མེད་མངོན་སུམ་དུ་རྟོགས་པའི་རྐྱང་རྐྱང་རེད་དེ་ཡོད་རེད་བ། བྱས་ཙང་རེད་ཡང་ཡིན་དུས་དེའི་སྔོན་དུ་བདག་མེད་མངོན་སུམ་དུ་རྟོགས་པ་རང་བཞིན་སྟོང་ཉིད་མངོན་སུམ་དུ་རྟོགས་པ་ཤ་སྟག་ཆགས་སོང་ཨ། འོ་དེ་རེད། ད་དེ་འདྲའི་རྒྱུན་ཞུགས་འབྲས་གནས་འདི་གིས་ཟེར་བ་རེད། བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་སེམས་མམ་ཟེར་ལབ་རེད། རེད་སོང་ཨ། རབ་འབྱོར་གྱིས་གསོལ་བ་བཅོམ་ལྡན་འདས་ནི་མ་ལགས་སོ་ཟེར། དེ་བདག་གིས་རྒྱུན་དུ་ཞུགས་པའི་དེ་འདྲའི་གི་རྒྱུན་ཞུགས་ཀྱི་འབྲས་གནས་འདི་གིས་ད་དཔེར་ན་འོ་ཇུ་ལི་ཧྲོ་རྒྱུན་ཞུགས་འབྲས་གནས་ང་ཡིན་པ་ཆེ་16་པ་ལམ་རྗེས་ཤེས་ལ་གནས་པ་ངེད་ཀྱིས་ཟེར་བ་རེད། ངེད་ཀྱིས་རྒྱུན་དུ་ཞུགས་པའི་ང་རང་གིས་རྒྱུན་དུ་ཞུགས་པའི་འབྲས་བུ་དོན་དམ་པར་རང་བཞིན་གྱིས་གྲུབ་པའི་སྒོ་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་བསམ་གྱི་རེད་བསམ་གྱི་མ་རེད་ལབ་རེད། དྲི་བ་འདི་དྲིས་རེད། དེ་དྲིས་དུས་རབ་འབྱོར་བཅོམ་ལྡན་འདས་ནི་མ་ལགས་སོ། བཅོམ་ལྡན་རབ་འབྱོར་གྱིས་ལབ་རེད། དེ་བསམ་གྱི་མ་རེད། ངས་རྒྱུན་ཞུགས་འབྲས་གནས་ལྟ་བུ་ཅིག་ཡིན་པ་ཡིན་ན་ངེད་ཀྱིས་རང་ངས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ཡ་དེ། རང་བཞིན་གྱིས་གྲུབ་པའི་སྒོ་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་ཟེར་ནས་བསམ་གྱི་མ་རེད་ལབ་རེད། འོ་དེ་རེད། 那所以呢，这里就是，佛告诉善现呢，就是，你是怎么想的呢？就是告诉须菩提呢，你是怎么想的呢？就是诸预流者颇作是念，我能证得预流果否呢？就是想要说，就是，世尊这时候呢，就是问到说，哦，现在已经有一个证得预流果的这个，声闻圣者。那他自己证得预流果的时候呢，那这个声闻圣者呢，他会去想说，哦，我已经证得了一个自性成立的这个预流果吗？并不会的，因为我们刚刚讲到说，就是无论是这个见道的这16刹那呢，它全部都是通达无我的智慧嘛。那以现在应成派角度来说，它全部都是属于通达现前通达空性的这个智慧。所以证得预流果的这个声闻行者呢，他会去想说，我是证得一个自性成立的这个预流果吗？ འོ་དེ་རེད། དེ་ངས་ཐོབ་བསམ་གྱི་མ་རེད་ཟེར། བཅོམ་ལྡན་འདས་དེ་ནི་མ་ལགས་སོ། དེའི་ཆེད་དུ་ཞེ་ན། བཅོམ་ལྡན་འདས་ནི་ཅི་ལ་ཡང་ཞུགས་པ་མ་མཆིས་པའི་སླད་དུ། རྒྱུན་ཞུགས་ཀྱི་འབྲས་བུ་ང་རྒྱུན་ཞུགས་འབྲས་གནས་འདྲ་པོ་ཅིག་ཡིན་པའི་དབང་དུ་བཏང་ན། ངེད་ཀྱི་རྒྱུན་ཞུགས་ཀྱི་འབྲས་བུ་དེ་རང་བཞིན་གྱིས་གྲུབ་པའི་སྒོ་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་བསམ་གྱི་མ་རེད། ག་རེ་ཟེར་ན། རང་བཞིན་གྱིས་གྲུབ་པ་ཅི་ཡང་མེད་པ་བསམ་གྱི་ཡོད་རེད། རང་བཞིན་གྱིས་གྲུབ་པའི་ཆོས་ག་འདྲས་ཅིག་ཡིན་ན་མེད་པ་བསམ་གྱི་རེད་མ་གཏོགས། ཆོས་ག་འདྲས་ཅིག་ཡིན་ན་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད་མ་གཏོགས། རང་བཞིན་གྱིས་གྲུབ་པ་ཅི་ཡང་བསམ་གྱི་མ་རེད། བཅོམ་ལྡན་འདས་དེ་ནི་ཅི་ལ་ཡང་ཞུགས་པ་མ་ལགས་པ་ཟེར་དུས་རང་བཞིན་གྱིས་གྲུབ་པའི་སྒོ་ནས་གང་ཡང་སྐུ་ཅིག་ཡོད་མ་རེད། མེད་དེ། དེ་ནི་རྒྱུན་དུ་ཞུགས་པ་ཞེས་བྱ་བ། དེ་ཡིན་དུས་ཁོ་རྒྱུན་ཞུགས་ཀྱི་འབྲས་བུ་ཟེར་དུས་དེ་ལྟ་བུ་མངོན་སུམ་དུ་རྟོགས་ནས་མཐོང་སོང་མཐོང་སྤང་ཉོན་སྒྲིབ་མཐོང་སྤང་སྤངས་པའི་གི་རྒྱུན་ཞུགས་རེད་བ། ད་ཁོ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ཚར་དུས་ཁོ་ཅི་ཡང་ཆོས་གང་ཡང་རང་བཞིན་གྱིས་མ་གྲུབ་པ་ལྟ་གི་རེད་ཟེར། ཁོ་རྒྱུན་དུ་ཞུགས་པ་ཞེས་བྱའོ། ད་གཟུགས་ལ་ཡང་མ་ཞུགས། གཟུགས་ཡང་དོན་དམ་པར་རང་བཞིན་གྱིས་གྲུབ་པ་རེད་བསམ་གྱི་ཡོད་མ་རེད། སྒྲ་ལ་ཡང་མ་ལགས་ཟེར་དུས་སྒྲ་ཡང་རང་བཞིན་གྱིས་གྲུབ་པ་རེད་བསམ་གྱི་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད་བསམ་གྱི་རེད། ད་དོན་དག་བསྡུ་ན་གཟུགས་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། སྒྲ་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། དྲི་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། རོ་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། རེག་བྱ་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། ཆོས་རྣམས་ལ་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། དེ་འདྲ་ཡིན་དུས་དེས་ན་རྒྱུན་ཞུགས་ཞེས་བྱའོ། དེ་ལྟ་བུའི་རང་བཞིན་གྱིས་མ་གྲུབ་པ་མངོན་སུམ་དུ་རྟོགས་པ་ཡི་གསར་དུ་རྟོགས་པའི་མཐོང་ལམ་པ་དེ་ཡིན་ཙང་ཁོ་ལ་རྒྱུན་ཞུགས་ཟེར་ལབ་པ་རེད། འོ་དེ་ལ། 那所以呢，善现呢，就是须菩提尊者呢，他就回答世尊说呢，哦，不会，就是说跟世尊说呢，不会的，就是证得预流果的这个行者呢，他并不会想说呢，他自己呢是证得了自性成立的这个预流果。所以呢，诸预流者呢，不作是念，我能证得预流之果。就是说，已经证得预流果的这个行者呢，他不会想说，哦，我证得了呢自性成立的这个预流果。为什么呢？世尊，诸预流者无少所欲。那这个无少所欲呢，就是所讲到说，他不会有任何自性成立的这种执着，所以叫做无少所欲，所以才叫做呢，故名预流。他就是因为不会执持这个自性成立缘故呢，因为他才刚刚获得了这个预流果的这个果位，所以他不会呢，在心续当中呢，不会去认为说我证得的呢是自性成立，所以他也不会有任何的这个自性成立的这个执着，所以他才能够称之为叫做预流果。那就像是呢，他也不会呢去见到呢自性成立的色、自性成立的声、自性成立的香、自性成立的味、自性成立的触法，所以呢，他才能够称之为叫做预流。 འོ་དེ་རེད། རེད་སོང་ང་། འོ་དེ་རེད། ད་འོ་ན་དེ་ལྟ་བུའི་རྒྱུན་ཞུགས་ཀྱི་དེ་འདྲས་ཀྱི་རྒྱུན་ཞུགས་འབྲས་གནས་འདི་གིས། རྒྱུན་ཞུགས་འབྲས་གནས་འདི་གིས་དེ་འདྲས་ཀྱི་ཨ་ནི་གཟུགས་དང་སྒྲ་དང་ཆོས་གང་ལ་ཡང་རང་བཞིན་གྱིས་མ་གྲུབ་པ་ག་རེ་བྱས་ནས་བལྟ་བ་རེད་ཟེར་ལབ་ན་ཟེར་གོ། རང་བཞིན་གྱིས་མ་གྲུབ་པ་རེད་ག་རེ་བྱས་ནས་བསམ་དགོས་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་མ་བལྟ་ན་མ་བལྟ་བ་རང་བཞིན་གྱིས་མ་གྲུབ་པ་ལྟ་བའི་རྒྱུ་མཚན་ག་རེ་རེད་ལབ་ན། རང་བཞིན་གྱིས་གྲུབ་པ་མ་ལྟ་བར་ད་དེ་གི་དགག་ཕྱོགས་ནས་ལབ་དགོས་ཡ་རེད། གལ་སྲིད་རང་བཞིན་གྱིས་མ་གྲུབ་པར་མ་ལྟ་བར་རང་བཞིན་གྱིས་གྲུབ་པ་ལྟ་བ་ཡིན་ན་སྐྱོན་ཡོད་རེད། ལགས་སོ། དེ་འདྲས་ཀྱི་རྒྱུན་ཞུགས་ཀྱི་འབྲས་གནས་དེ་གི་གལ་སྲིད་རང་བཞིན་གྱིས་གྲུབ་པ་མ་གྲུབ་པ་མ་ལྟ་ན་ག་རེ་ཆགས་འགྲོ་གི་རེད། ཁོའི་ལོག་ཕྱོགས་རང་བཞིན་གྱིས་གྲུབ་པ་ལྟ་འགྲོ་གི་རེད་བ། རང་བཞིན་གྱིས་གྲུབ་པ་ལྟ་ན་སྐྱོན་ག་རེ་ཡོད་རེད་ཟེར་ལབ་ན། ད་དེ་ཡི་ངེས་པ་དེ་བསྟན་དགོས་རེད། ད་འདི་ལ་ཡ་ས་བཅད་སྦྱར་ན་རྒྱུན་ཞུགས་ཀྱི་བདེན་པར་ཞེན་ན། ཆོས་རྣམས་བདེན་པར་ཞེན་པའི་གི་ཨ་ནི་ངེས་པ། འོ་ད་བདེན་པར་ཞེན་ན་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར། འོ་དེ་རེད། གཟུགས་སོགས་རྒྱུན་ཞུགས་ཀྱིས་ཨ་ནི་བདེན་པར་ཞེན་ན་ཨ་ནི་སྐྱོན་ག་རེ་ཡོད་རེད། འོ་དེ་ངེས་པ་དེ་བསྟན་དགོས་རེད། འོ་དེ་རེད། ད་འདི་ཀློག་ག། དེའི་ཅི་དེ་སླད་དུ་ཞེ་ན། བཅོམ་ལྡན་འདས་གལ་ཏེ་རྒྱུན་དུ་ཞུགས་པ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ཏོ་སྙམ་དུ་སེམས་ན། འདི་བདག་གིས་ཟེར་དུས་དོན་དམ་པར་ཟེར་དགོས་རེད། དེ་འདྲའི་གི་རྒྱུན་ཞུགས་འབྲས་གནས་འདི་གིས་ངས་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་རང་བཞིན་གྱིས་གྲུབ་པའི་གི་རྒྱུན་དུ་ཞུགས་པའི་འབྲས་བུ་ཅིག་ཐོབ་སོང་སྙམ་དུ་བསམ་པ་ཡིན་ན། དེ་ཉིད་ཟེར་དུས་རྒྱུན་ཞུགས་འབྲས་གནས་འདི་གིས། དེ་ཡིས་བདག་ཏུ་འཛིན་པར་འགྱུར་ཞེས། ཁོ་རང་བཞིན་གྱིས་གྲུབ་པ་འཛིན་ན་བདེན་པར་གྲུབ་པ། རང་བཞིན་གྱིས་གྲུབ་པ་འཛིན་ན་བདེན་པར་གྲུབ་པ་འཛིན་ཚར་རེད། བདག་ཏུ་གྲུབ་པ་འཛིན་ཚར་རེད། འཛིན་པར་འགྱུར་ཞིང་། ཨ་ནི་སེམས་ཅན་དུ་འཛིན་པ་དང་སྲོག་ཏུ་འཛིན་པ་དང་གང་ཟག་ཏུ་གྱུར་པ། གང་ཟག་གི་བདག་ཏུ་གྲུབ་པ་འཛིན་འགྲོ་གི་འདུག་ལབ་གི་ཡོད་རེད། འོ་ད་དེ་རེད། ད་གང་ཟག་གི་བདག་ཏུ་གྲུབ་པ་འཛིན་ན་འགྲིག་གི་ཡོད་མ་རེད། ཁོ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་སྐྱེས་བསྡད་ཡོད་རེད་བ། འོ་དེ་རེད། 那接下来的这个科判呢，就是讲到说呢，如果预流果呢，它不见，它没有见到自性成立的话，它没有见到自性不成立的话呢，有怎样的过失？就是接下来第20页的这个科判呢，就讲到说，预流果它如果不见到自性不成立的话呢，会有怎样的过失？那就讲说呢，他如果没有见到自性不成立的话呢，就表示说他会见到自性成立嘛。所以讲到说，世尊，若预流者作如是念：我能证得预流之果，即为执我有情命者，士夫、补特伽罗等。就讲说呢，如果预流者呢，如作是念，就是说他如果去执持呢，我能够证得呢自性成立的这个预流果的话呢，那他就是执持有我嘛。那执持有我的话呢，就比方说他执持有自性成立的我，自性成立的具心者、具命者、士夫，还有这个补特伽罗。那这个就是相违嘛，因为我们讲到说，他为什么现在能够证得预流果呢？就是因为他已经获得了现前通达人我的智慧，那他怎么还会去执持呢？就是补特伽罗有我呢？ འོ་དེ་རེད། ད་འདི་ལ་ཡང་ས་བཅད་དེ་ཧ་གོ་སོང་། རྒྱུན་ཞུགས་ཀྱི་བདེན་པར་ཞེན་པའི་ཉེས་པ་རོ། སྐྱོན། རྒྱུན་ཞུགས་ཀྱི་བདེན་པར་གྲུབ་པ་ཞེན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི་གང་ཟག་བདག་ཏུ་གྲུབ་པ་འཛིན་པ་དང་། སེམས་ཅན་བདག་ཏུ་གྲུབ་པ་འཛིན་པ་དང་། སྲོག་བདག་ཏུ་གྲུབ་པ་འཛིན་པ། གང་ཟག་བདག་ཏུ་གྲུབ་པ་འཛིན་པ། ད་དོན་དག་བསྡུ་ན་བདག་ཏུ་གྲུབ་པ་འཛིན་འགྲོ་གི་འདུག་སྟོང་ཉིད་ལ་ཕྱིན་ཅི་ལོག་ཏུ་ཞུགས་འགྲོ་གི་འདུག་ཟེར་གོ་བ་ཡོད། 那这个科判呢，大家就可以把它写，就是预流果呢，执持谛实的过失。 འོ་ད་དེ་རེད། ད་འདི་རིགས་པ་གཉིས་འདུག་བ། ད་འདི་ད་ག་ནང་བཞིན་བྱས་ནས་ད་འདི་ནས་མར་ཕྱིར་དབང་ལ་སྦྱར་རྒྱུ་རེད། རེད་སོང་ང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་སྙམ་དུ་སེམས། ལན་ཅིག་ཕྱིར་འོང་བ་དེས། ད་ཕྱིར་འོང་ཟེར་དུས་ག་འདྲ་རེད་ཟེར་ན། ད་དེ་ལྟ་ཞོག་ཉི་མའི་ཁ་རྩི་བས་ན། འོ་དེ་རེད། ད་རྒྱུན་ཞུགས་ཀྱི་འབྲས་བུ་འདི་ས་དང་གི་མཐོང་སྤང་ཉོན་མོངས་སྤངས་ཚར་སོང་ང་། ད་ག་རེ་སྒོམ་སྤང་ཉོན་མོངས། ཉོན་སྒྲིབ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀྱི་ནང་ནས་ཉོན་སྒྲིབ་ལ་མཐོང་སྤང་ཉོན་མོངས་མཐོང་སྤང་སྤངས་ཚར་སོང་ང་། ད་ག་རེ་མ་གཏོགས་ལྷག་ཡོད་མ་རེད། སྒོམ་སྤང་སྤང་ཡ་ལྷག་བསྡད་ཡོད་རེད། ད་ཉོན་སྒྲིབ་སྒོམ་སྤང་ལ་ག་འདྲ་ཡོད་རེད་ཟེར་ན། ད་སྒོམ་སྤང་སྤང་ལ་ད་དང་པོ་ཁམས་གསུམ་གྱི་སྒོམ་སྤང་ཉོན་མོངས་གསུམ་ཡོད་ར། འདོད་པ་གཟུགས། གཟུགས་མེད་སྒོམ་སྤང་ཉོན་མོངས་གསུམ་ཡོད་ར་བ། དེའི་ནང་ནས་ད་འདོད་པའི་ཉོན་མོངས་སྤང་ཡོང་དུས་འདོད་ཉོན་དང་པོ། ཨ་ནི་གཉིས་པ། གསུམ་པ། བཞི་པ། ད་འདི་གང་ག་སྒོམ་ལམ་ནས་འགོ་བཙུགས་དགོས་རེད། ད་ཉན་ཐོས་སྒོམ་ལམ་ནས་འགོ་བཙུགས་ནས་ཨ་ནི་འདོད་པའི་ཉོན་མོངས་སྐོར་དང་པོ། འདོད་པའི་ཉོན་མོངས་སྐོར་དགུ་ཡོད་རེད། སྐོར་དགུ་ནང་ནས་ཆུང་ངུ་ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ། འོ་དེ་ཡོད་རེད། ཆེན་པོ་ལ་ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ། འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ། དེ་ནས་ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆུང་ངུ་ཟེར་ཏེ་འདོད་པའི་ཉོན་མོངས་སྐོར་དགུ་ཡོད་རེད། སོང་ང་། ཁམས་གསུམ་གྱི་ཉོན་མོངས་སྐོར་དགུ་ཡོད་རེད། ད་འདི་སྐོར་དགུ་འདི་ལ་བར་ཆད་མེད་ལམ་སྐོར་དགུ་ཡོད་རེད། སྐོར་དགུ་འདི་སྤང་བྱ་ཆེན་པོ་ཆེན་པོ་ལ་ཨ་ནི་གཉེན་པོ་ཆུང་ངུ་ཆུང་ངུ་བཞག་དགོས་ཀྱི་ཡོད་རེད། འདི་སྤང་བྱ་ཆེན་པོ་ཟེར་ཡ་འདི་སྤང་བྱ་རགས་པའི་དབང་དུ་བྱས་ནས་གསུངས་དགོས་རེད། རེད་སོང་ང་། བྱས་ཙང་སྤང་བྱ་རགས་པ་ལ་གཉེན་པོ་ཆུང་ངུ་མ་གཏོགས་དགོས་མ་རེད། འོ་དེ་གསུང་གི་ཡོད་རེད། 那接下来呢，就是这里面有两个理路嘛。那这两个理路之后了解之后呢，那接下来就是看到这个异来果。那异来果呢，那也是一样的。那我们首先呢，就来讲什么叫做一来果，就是刚才讲到说预流果嘛，那预流果，预流果呢，它已经断除了见道所断。那因为断除了见道所断之后呢，就是烦恼障的这个见道所断。那接下来呢，它就是要断除烦恼障的这个修道所断，那就是从这个一来呢开始做这个断除。那修道所断呢，就是我们在分的时候呢，就是把所断呢分为九品，就是初品初分、初品中分、初品细分、中品初分、中品中分、中品细分，然后细品初分、细品中分、细品细分呢，就是把所断呢，就是分为九品。那因为有九个所断的缘故呢，所以它的对治呢，它的正对治呢，同样呢，就是有九个道。那这九个道里面呢，那初品初分的这个烦恼呢，就是用下品下分的道呢去做对治。也就是呢，烦恼是初分的时候呢，那对治的这个道呢，它的力量就会是比较小。 འོ་དེ། དེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། སྤང་བྱ་ཆེན་པོ་ཆེན་པོ་ལ་གཉེན་པོ་སྒོམ་ལམ་བར་ཆད་མེད་ལམ་ཆུང་ངུ་ཆུང་ངུ་ག་རེ་བྱས་ནས་བཞག་པ་རེད་ཟེར་ན། དེ་ཆེན་པོ་ཟེར་དུས་ཨ་ནི་དྲི་བ་བཏང་གི་རེད། མི་ཁ་གཏད་དེ་ཤུགས་ཆེན་པོ་ཅིག་ཡོད་ན་དེ་ལ་ཁ་གཏད་ཤུགས་ཆེན་པོ་ཅིག་དགོས་རེད་མ་གཏོགས། ཁ་གཏད་ཤུགས་ཆེན་པོ་དཔེ་གཟུགས་པོ་སྟོབས་ཆེན་པོ་ཅིག་ལ་གཟུགས་པོ་སྟོབས་ཆུང་ཆུང་ང་འདྲ་བོ་ཅིག་ཡིན་ན་ཁོ་གླགས་འཁེལ་གྱི་མ་རེད་བ། ངས་ཁོ་གླགས་འཁེལ་གྱི་མ་རེད་བ། འོ་དེ་ཡིན་དུས་ཕར་ཕྱོགས་གཟུགས་པོ་སྟོབས་ཆེན་པོ་ལ་སྟོབས་ཆེན་པོ་ཅིག་དགོས་རེད་བ། དེ་ལབ་པ་ཡིན་ན་དེ་མ་རེད་ཟེར་ལབ་པ་རེད། ག་རེ་ཟེར་ན་སྤང་བྱ་ཆེན་པོ་ལ་གཉེན་པོ་སྒོམ་ལམ་བར་ཆད་མེད་ལམ་ཆུང་ངུ་ཟེར་དེ། སྤང་བྱ་ཆེན་པོ་ཟེར་བ་དེ་ཆེན་པོ་དེ་སྤང་བྱ་རགས་པ་ལ་གོ་དགོས་རེད། དཔེར་ན་ང་རང་ཚོ་དུག་ལོག་གི་གོས་རགས་པ་ཡིན་པ་ཡིན་ན། རགས་པ་ཡིན་ན་ཁོ་དག་ཡ་ལ་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད། དཀའ་ལས་ཆུང་ཆུང་ཅིག་བརྒྱབ་ན་འགྲིག་གི་རེད། ད་གོས་ལོག་གོས་ཕྲ་མོ་དཔེ་འདི་བར་དུ་ལ་དཔེ་དེ་ཨ་ནི་དྲེག་པ་ཆུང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 ་དེ་འདྲ་ཡོད་ཡིན་ན། ད་དེ་ལ་ཡག་པོ་ཅིག་མ་བྱས་ན་ཨ་ནི་ཝ་ཤིང་མེ་ཤིན་གྱིས་དག་གི་མ་རེད། ལག་པས་འཁྲུད་ན་མ་དག་གི་མི་འདུག་འོ་དེ་དང་གཅིག་པ་རེད། བྱས་ཙང་སྤང་བྱ་རགས་པ་སྤང་བ་ལ་གཉེན་པོ་ཆུང་ངུ་མ་གཏོགས་དགོས་མ་རེད། སྤང་བྱ་ཕྲ་མོ་སྤང་བ་ལ་གཉེན་པོ་ཆུང་ངུ་དགོས་ཀྱི་རེད། བྱས་ཙང་སྤང་བྱ་ཆེན་པོ་ཆེན་པོ་ནས་ཆུང་ངུ་ཆུང་ངུ་ལ་དེ་ཕྲ་རུ་ཕྲ་རུ་འགྲོ་དགོས་སྐད་ཆ་རེད། 那就是我们讲到说烦恼这个初品初分呢，那藏文里面它是用大中小嘛，就是大品大分。那这时候就会有人说，为什么对付这种大的这个烦恼呢？那要用这个它的对治力呢，反而是这个下品下分，反而是比较小力的这个对治力呢？那就像是说，哦，我遇到一个很强壮的人呢，要跟他比力气的时候，我一定比不过的嘛。像我这么小一只，我对遇到力气很大的人呢，我一定是比不过，应该要找一个大力的人呢，去跟这个大力的人做抗衡。那在断除所断的时候呢，不是这样。所谓的这个大品大分，那为什么会翻成这个初品初分的意思？就是说，其实它指的呢，是指说烦恼里面的这个初分，就像是我们身上衣服的这个垢染呢，尘垢，还有是这种比较粗分的垢染的话呢，那其实我们泡泡水随便搓一搓呢，就能够清干净了。但是对于细分的这个微细的这一种脏垢呢，那我们就是很难用这个很小力去清除，我们可能要很大力的去搓，乃至用洗衣机，然后用这个强洗呢，才能够洗得这个干净。所以到了这个细品细分的这个所断的时候呢，它用的呢就是上品上分的这个对治力，就是要有最大的力量呢去对治这个细品细分的这个烦恼。 འོ་དེ་རེད། བྱས་ཙང་ད་འདོད་ཉོན་སྐོར་དགུ་གི་ནང་ནས་འདོད་པའི་ཉོན་མོངས་སྐོར་དྲུག་པ་དེ་ན་ག་དུས་སྤངས་སོང་ན་ཨ་ནི་དེ་དུས་ཕྱིར་འོང་གི་འབྲས་བུ་ཐོབ་ཡོང་དགོས་པ་རེད་ད། 那所以在讲这个九品烦恼的时候呢，那其实同样的就是我们有分为这个欲界、色界还有无色界三界的这个烦恼。那刚刚就讲到说呢，就是分为这个九品嘛，所以欲界烦恼它也是就是分一二三四五六七八九，这是这九品。那这九品里面呢，我们欲界烦恼什么时候断除欲界第六品的烦恼的时候呢，那这个时候就是证得了一来果。 འོ་དེ་རེད། ད་རྒྱུན་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་ཇི་སྙམ་དུ་སེམས། ལན་གཅིག་ཕྱིར་འོང་བ་དེ་ཟེར་དུས་ཕྱིན་ཅི། ལན་གཅིག་ཕྱིར་འོང་བ་ཟེར་དུས་ལན་གཅིག་ཕྱིར་འོང་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། སྐྱེ་བ་ཡང་བསྐྱར་གཅིག་ལས་ཉོན་དབང་གིས་སྐྱེ་བ་ལེན་པ་ཟེར་དགོས་རེད། རེད་སོང་ང་། ལན་གཅིག་ཡང་བསྐྱར་ལན་གཅིག་ཕྱིར་འོང་བ་ཟེར་དུས་ལས་ཉོན་གྱི་དབང་གིས་སྐྱེ་བ་ཡང་བསྐྱར་འདོད་པ་ལ་ཟེར་དགོས་རེད་ད། ལས་ཉོན་གྱི་དབང་གིས་འདོད་པ་ལ་ཡང་བསྐྱར་སྐྱེ་བ་གཅིག་ལེན་པའི་ཆ་ནས་ཕྱིར་འོང་བ་ཟེར་དགོས་རེད། ཕྱིར་མི་འོང་བ་ཟེར་དུས་ལས་ཉོན་གྱི་དབང་གིས་འདོད་པ་ལ་ཡང་བསྐྱར་སྐྱེ་བ་མི་ལེན་པའི་ཆ་ནས་ཕྱིར་མི་འོང་བ། ཕྱིར་འོང་བ་ཟེར་ཡ་དེ་ལས་ཉོན་གྱི་དབང་གིས་འདོད་པ་ལ་ལན་གཅིག་སྐྱེ་བ་གཅིག་མ་གཏོགས་ལེན་རྒྱུ་མེད་རེད། དེ་ཡིན་ཙང་དེ་ལ་ཡ་ཨ་ནི་ལན་གཅིག་ཕྱིར་འོང་བ། ད་དེ་འདྲའི་ཕྱིར་འོང་འབྲས་གནས་འདི་གིས། ད་བདག་གིས་ཕྱིར་འོང་གི་འབྲས་བུ་ཐོབ་བོ་སྙམ་དུ་སེམས་ཟེར་དུས་བདག་གིས་རང་བཞིན་གྱིས་གྲུབ་པའི་སྒོ་ནས་ཕྱིར་འོང་གི་འབྲས་བུ་ཐོབ་ཀྱི་རེད་ཟེར་ནས་བསམ་གྱི་རེད་པས་ཟེར་ལབ་དགོས། ས་ད་གི་རྒྱུན་ཞུགས་འབྲས་གནས་དང་གཅིག་པ་རེད། དེ་རེད་ཟེར་ན་བཅོམ་ལྡན་འདས་ནི་མ་ལགས་སོ། ཅི་འདི་བསམ་གི་མ་རེད། ག་རེ་ཟེར་ན་ཅིའི་ཕྱིར་ཞེ་ན་གང་ལན་ཅིག་ཕྱིར་འོང་བ་ཉིད་ཞུགས་པའི་ཆོས་དེ་གང་ཡང་མ་མཆིས། ཁོ་ཆོས་གང་ཡང་དེ་འདྲའི་ཕྱིར་འོང་འབྲས་གནས་འདི་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་བསམ་གི་ཡོད་རེད། དེ་ཡིན་ཚུལ་དེའི་སྟེང་ནས་དེ་མངོན་སུམ་དུ་བསྒོམས་པ་ལ་བརྟེན་ནས་ཨ་ནི་ཕྱིར་འོང་གི་འབྲས་བུ་ཐོབ་པ་རེད་བ། དེས་ན་ལན་ཅིག་ཕྱིར་འོང་ཞེས་བགྱིའོ། 那所以呢，就是我们刚刚讲到说，一来果呢，就是在欲界烦恼，就是分为九个烦恼里面呢，你只要断掉第六品之后呢，就能够证得一来。那为什么把它称之为叫做一来呢？称为一来的缘故呢，就是这边是指欲界哦，它因为呢，它还会在欲界呢投生一次，就是由业和烦恼呢在欲界投生一次的缘故呢，所以叫做一来果。就是说你断到第六品的烦恼之后呢，你还是会在欲界投生一次，是指业和烦恼在欲界投生一次呢，所以叫做一来果。那了解以后呢，那我们就看《金刚经》，所以就讲到说呢，佛告善现：于汝欲云何？诸一来者，颇作是念：我能证得一来果否？那同样呢，就跟前面讲的一样，就是哦，须菩提呢，你想说就是已经证得一来果的这个人呢，他是会去执持呢，我能证得自性成立的这个一来果吗？那须菩提呢，他就回答到说呢，就是哦，佛也，世尊，就是诸一来者不作是念，我能证得一来之果。就讲到说呢，就是证得一来果的这个声闻行者呢，他不会去执持呢，哦，我已经证得了自性成立的这个一来果。 ཨོ་དེ་རེད། ད་ད་ག་ནང་བཞིན་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ། ཕྱིར་མི་འོང་ལ་གཅིག་པ་གཅིག་རྐྱང་རེད། ཕྱིར་མི་འོང་ལ་ཡང་འདི་སྙམ་དུ་བདག་གིས་ཕྱིར་མི་འོང་གི་འབྲས་གནས་འདི། ད་ཕྱིར་མི་འོང་ཟེར་ཡ་འདི་འདོད་ཉོན་སྐོར་དགུ་གི་ནང་ནས་འདོད་ཉོན་སྐོར་དགུ་པ་འདི་ག་དུས་སྤངས་སོང་ཟེར་ན། ད་ཨ་ནི་ད་སྐོར་གསུམ་ལྷག་ཡོད་རེད་བ། དེ་གསུམ་ཆུང་ངུ་སྐོར་གསུམ་དེ་ག་དུས་སྤངས་སོང་ན་དེ་དུས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་རེད། ད་ཕྱིར་འོང་གི་འབྲས་བུ་ནས་བཟུང་སྟེ་ཚང་མ་སྒོམ་ལམ་པ་རྐྱང་རྐྱང་རེད་དེ་ཡོད་རེད་ད། འོ་དེ་རེད། དེ་ལྟ་བུའི་སྒོམ་ལམ་པ་འདི་གིས་ད་འདོད་ཉོན་སྐོར་དགུ་པ་དེ་ག་དུས་སྤངས་སོང་ན་ཨ་ནི་ཕྱིར་མི་འོང་གི་འབྲས་བུ་ཐོབ་པ་རེད། དེ་ལྟ་བུའི་ཕྱིར་མི་འོང་གི་འབྲས་གནས་འདི་གིས་ཀྱང་ངས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་དེ་རང་བཞིན་གྱིས་གྲུབ་པའི་སྒོ་ནས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་རེད་བསམ་གྱི་རེད་པས་ཟེར་ན་དེ་བསམ་གྱི་མ་རེད། ག་རེ་ཟེར་ན་རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་ནི་འདི་ནི་མ་ལགས་སོ། དེ་ཅི་ལབ་ན་དེ་འདྲའི་ཕྱིར་མི་འོང་འདི་གི་འབྲས་གནས་འདི་གིས་ཆོས་གང་ཡང་གཅིག་པ་གཅིག་རྐྱང་ཕྱིར་འོང་དང་ནང་བཞིན་རང་བཞིན་གྱི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་གང་ཡང་མེད་པ་བསམ་གྱི་ཡོད་རེད། རེད་སོང་། ག་རེ་དེ་བསམ་པ་ལ་བརྟེན་ནས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་རེད་བ། དེ་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་དེ་འདྲའི་གི་དེ་གི་ཨ་ནི་འདོད་པའི་ཉོན་མོངས་སྐོར་དགུ་གི་ཕྲ་མོ་སྐོར་ཐ་མའི་སྐོར་ཆུང་ངུ་སྐོར་གསུམ་དེ་གཉེན་པོ་བྱས་པ་ལ་བརྟེན་ནས་ཕྱིར་མི་འོང་གི་འབྲས་བུ་ཐོབ་པ་རེད་བ། དེའི་ཕྱིར་ཕྱིར་མི་འོང་ཞེས་བགྱིའོ་ཟེར་ཡ་དེ་རེད། 那所以呢，就是何以故呢？世尊就讲到说，以无少法证一来性，就是一来果呢，他因为透过通达无自性的缘故呢，证得一来果的缘故呢，所以他故名一来。那后面呢，就是不还果呢，也是一样。那所谓的不还呢，就是他不会呢，就是再投生到欲界的缘故呢，所以叫做不还。也就是说，在欲界的九品烦恼里面呢，他断除了第九品之后，他就不会以业和烦恼在欲界受生的缘故，所以叫做不还果。所以同样的呢，就是世尊呢就问善现说呢，就是你认为呢，就是已经证得不还果的这个行者呢，他是否会去执持呢？我已经证得了自性成立的这个不还果呢？那善现呢，就是须菩提呢，就回答世尊说：佛也，世尊，诸不还者不作是念。他并不会执持呢，我已经证得了就是自性成立的不还果。为什么呢？世尊，以无少法，他已经由无自性呢证得，他因为通达无自性的缘故呢，获得了这个不还果，所以才叫做不还。 ཨོ་དེ་རེད། ད་དགྲ་བཅོམ་པ་དེ་གཅིག་པ་རེད། རེད་སོ། དགྲ་བཅོམ་པ་དེ་ཀློག་ཤག་ཨ། དགྲ་བཅོམ་པ་དེ་ཀློག་ཤག་རེད་བ། དེ་གི་དགྲ་བཅོམ་པ་དེ་ཀློག་ཤག་ནི་ཁོ་རིགས་པ་འགྲོ་སྟངས་དེ་གཅིག་པ་རེད། ལས་ལུགས་གཅིག་པ་རེད། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། ཨ་ལས་དགྲ་བཅོམ་པ་དེ་ལ་འགྲེལ་བཤད་ཅིག་རྒྱག་དགོས་རེད་བ། ད་དགྲ་བཅོམ་པ་དེ་ལ་ག་རེ་རེད་ཟེར་ན། ཨ་ནི་ད་འདོད་པའི་ཉོན་མོངས་སྐོར་དགུ་སྤངས་དུས་ཕྱིར་མི་འོང་གི་འབྲས་བུ་ཐོབ་སོང་ཨ། ད་ག་རེ་ལབ་ཡོད་རེད། གཟུགས་ཀྱི་ཉོན་མོངས་སྐོར་དགུ་ཡོད་རེད། གཟུགས་མེད་ཉོན་མོངས་སྐོར་དགུ་ཡོད་རེད། ཇི་ལྟར་བསམ་གཏན་དང་པོ་ནས་བཟུང་སྟེ། ཨ་ནི་སྲིད་རྩེའི་ཉོན་མོངས་བར་དུ། སྲིད་རྩེའི་ཉོན་མོངས་ད་དོན་དག་བསྡུས་ན་སྲིད་རྩེའི་ཉོན་མོངས་བར་དུ་སྐོར་དགུ་ཡོད་རེད། རེད་སོང་། དེ་ལྟ་བུའི་སྲིད་རྩེའི་ཉོན་མོངས་སྐོར་དགུ་པ་དེ་ཨ་ནི་ག་དུས་སྤངས་སོང་ན་ཆུང་ངུ་ཆུང་ངུ་སྲིད་རྩེའི་ཉོན་མོངས་ལ་ཡང་ཆུང་འབྲིང་ཆེ་གསུམ་སྐོར་དགུ་ཡོད་རེད། དེ་ལྟ་བུའི་སྲིད་རྩེའི་ཉོན་མོངས་སྐོར་དགུ་པ་དེ་ག་དུས་སྤངས་སོང་ན་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། འོ་ད་དེ་སྲིད་རྩེའི་ཉོན་མོངས་སྐོར་དགུ་པའི་དངོས་གཉེན་བར་ཆད་མེད་ལམ་དེ་ཨ་ནི་ཉན་ཐོས་ཀྱི་ད་རྒྱུན་མཐའ་བར་ཆད་མེད་ལམ་མ་རེད། ག་རེ་ཟེར། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་རེད། དེ་ལྟ་བུའི་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་དྲངས་པའི་རྣམ་གྲོལ་ལམ་དེ་ག་དུས་རྟོགས་ན་ཉན་ཐོས་དགྲ་བཅོམ་པ། ད་དེ་སེམས་ཉོན་དགུ་པ་ག་དུས་སྤངས་ན་སྐོར་དགུ་གི་ནང་ནས་འོ་དགུ་པ་དེ་ག་དུས་སྤངས་སོང་ན་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་ཟེར་གོ་བ་རེད། 那接下来呢，就是阿罗汉。那我们刚刚讲到说，就是到不还果的时候呢，他已经断除了这个欲界的这个九品的这个烦恼。那他心续当中还剩下什么烦恼呢？就是剩下色界还有无色界的这个烦恼。所以呢，他开始呢，就是断除呢，就是从就是初禅，也就是从初禅天呢，一直到有顶天呢，就是分为九品的这个烦恼。那他什么时候呢？就是对治，就是有顶天呢，就是最细微的这个烦恼的时候呢，那能够对治有顶天呢最细微的这个烦恼呢，那的这个无间道呢，那就是我们一般所讲的，就是声闻道的这个金刚喻定三摩地。那这个金刚喻定三摩地呢，它什么时候正对治烦恼，然后进入解脱道的时候呢，那这个时候他就成办了阿罗汉的果位。 འོ་དེ་རེད། ད་དེ་འདྲའི་དགྲ་བཅོམ་པ་འདི་གིས་ཟེར་གོ། ད་རིགས་པ་འགྲོ་སྟངས་གཅིག་པ་རེད། བཅོམ་ལྡན་འདས་བཀའ་སྩལ་པ། རབ་འབྱོར་འདི་སྙམ་དུ། དགྲ་བཅོམ་པ་འདི་སྙམ་དུ་བདག་གིས་དགྲ་བཅོམ་པའི་འབྲས་བུ་ཉིད་ཐོབ་བོ་སྙམ་དུ་སེམས་མམ་ཟེར་ཏེ། དེ་འདྲའི་ངའི་དགྲ་བཅོམ་པ་འདི་གིས་དགྲ་བཅོམ་པའི་འབྲས་བུ་དེ་རང་བཞིན་གྱིས་གྲུབ་པའི་སྒོ་ནས་ངས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་བསམ་གྱི་རེད་པས་ཟེར་ན་བསམ་གྱི་མ་རེད་ཟེར། རབ་འབྱོར་གྱིས་སོ། བཅོམ་ལྡན་འདས་འདིའི་ཅི་ལོས་ཏེ་ཞེ་ན། དེ་འདྲའི་གི་བསམ་ན་ག་རེ་ཡོད་རེད་ཟེར་ན། དེ་འདྲའི་དགྲ་བཅོམ་པ་འདི་གིས་ཆོས་གང་ཡང་མ་བསམ་པའི་རྒྱུ་མཚན་ག་རེ། ཆོས་ག་འདྲས་ཅིག་ཡིན་ནའི་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད་ཟེར་ལབ། ད་སྐྱོན་ག་རེ་ཡོད་རེད་ཟེར། ད་གིན་རྒྱུན་ཞུགས་ལ་གཅིག་པ་རེད། ད་རྒྱུན་ཞུགས་ལ་རྒྱུན་ཞུགས་ཀྱི་འབྲས་བུ་འབྲས་གནས་འདི་གིས་རང་བཞིན་གྱིས་གྲུབ་པ་བསམ་ན་སྐྱོན་ག་རེ་ཡོད་རེད་ཟེར་ན། བདག་ཏུ་གྲུབ་པ་འཛིན་པ་དང་སེམས་ཅན་དུ་བདག་ཏུ་གྲུབ་པ་འཛིན་པ་དང་གང་ཟག་བདག་ཏུ་གྲུབ་པ་འཛིན་པ་རེད་འདུག་དེ་རིགས་པ་དེ་ད་ག་རང་མར་ཁྱེར་ནས་ཡོང་དགོས་རེད། བྱས་ཙང་དགྲ་བཅོམ་པ་འདི་ཡང་ཆོས་གང་ཡང་རང་བཞིན་གྱིས་མ་གྲུབ་པ་བསམ་གྱི་རེད། ཆོས་གང་ཡང་མ་མཆིས་པའི་སླད་དུའོ། གལ་ཏེ་ཟེར་ཏེ་ད་དགྲ་བཅོམ་པའི་གི་བདེན་པར་གྲུབ་པ་བཞེད་ན་ཉེས་པ་ག་རེ་ཡོད་རེད་ཟེར་དེ་རེད། དེ་འདྲའི་དགྲ་བཅོམ་པ་དེ་གིས་རྒྱུན་ཞུགས་དགྲ་བཅོམ་པའི་འབྲས་བུ་དེ་རང་བཞིན་གྱིས་གྲུབ་པ་རེད་བསམ་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ནས་དགྲ་བཅོམ་པའི་འབྲས་བུ་དེ་ཨ་ནི་དེ་འདྲའི་དགྲ་བཅོམ་པ་དེ་གིས་ཉན་ཐོས་དགྲ་བཅོམ་པ་དེ་གིས་ཨ་ནི་བདག་ཏུ་འཛིན་པར་འགྱུར་ལགས་སོ། ཨ་ནི་སེམས་ཅན་བདག་ཏུ་གྲུབ་པར་འཛིན་པ་དང་སྲོག་བདག་ཏུ་གྲུབ་པར་འཛིན་པ་དང་གང་ཟག་བདག་ཏུ་གྲུབ་པར་འཛིན་པར་འགྱུར་ལགས་སོ། འོ་ད་འདི་དགྲ་བཅོམ་པའི་གི་ཨ་ནི་བདེན་པར་གྲུབ་པ་ཞེན་པའི་གི་ཉེས་པ་དེ་རེད། དེ་རྒྱུན་ཞུགས་ལ་དགྲ་བཅོམ་པ་གཉིས་ལ་སྦྱར་སོང་ང་། ཕྱིར་འོང་དང་ཕྱིར་མི་འོང་གཉིས་ལ་སྦྱར་མ་སོང་ང་། དེ་གི་གོ་རྒྱུ་ག་རེ་རེད་ཟེར་ན། ཐོག་མཐའ་གཉིས་ལ་སྦྱར་བ་ལ་བརྟེན་ནས་བར་པ་གཉིས་ལ་སྦྱར་འདི་ནང་བཞིན་སྦྱར་དགོས་རེད། དེ་གོ་གི་ཡོད་རེད། འོ་དེ་རེད། 那接下来呢，我们就把阿罗汉的部分呢，就是解释完，因为它的理路呢都是一样的。那同样呢，那世尊呢就问须菩提尊者说呢，那你认为呢，诸阿罗汉呢是否会去执持呢我能证得自性的这个阿罗汉？那须菩提尊者呢，他就回答说，佛也，世尊，诸阿罗汉呢不作是念，我能证得自性成立的这个阿罗汉，就是我没有，我不会呢去证得这个自性成立的阿罗汉。为什么呢，世尊？因为呢，就是这些阿罗汉呢，他已经对于任何一法呢，他都不会生起自性成立的缘故呢，所以才名为阿罗汉。那如果呢，那同样就讲到说，那如果呢，阿罗汉呢，他有自性成立的执着呢，会有什么过失呢？如果呢，阿罗汉呢，他会生起就是自性成立的执着，他会去执持呢，我所证得的呢是自性成立的阿罗汉的话呢，那就表示说他会执持呢有我。那同样呢，他会执持有情呢有自性成立，然后具命者呢有自性成立，士夫呢是自性成立，同样呢，补特伽罗呢是自性成立的这个执着，那就会有这样的过失产生。 འོ་དེ་རེད། ཨོ་ཁེ། ཤོག་གུ་གཅིག་དང་ཕྱེད་ཀ་འགྲོ་སོང་ཨ། འོ་དེ་རེད། ན་ཨིན་ག་འོ་དེ་རེད། ཚེ་དཔོན་པ། འོ་དེ་རེད། ད་དེ་བཞག་ཞུ་མ་རེད་པས། ལགས་སོ། ཆུ་ཚོད་སེམས་སོ། ད་དེ་ནས་བསྔོ་བ་གནང་རོགས་གནང་། དྲི་བ་ཡོད་ཚེ། འོ་ད་དེ་མཚམས་བཞག་ཨ་ནི་དབེན་དུ་ཅོ་ཁ་ཡ། དེ་རིང་ཅི་ཡིན་ན། དྲི་ཡིན་ན། དྲི་ཅི་བྱས་མཚམས་བཞག་ད་དྲི་བཤད་རྒྱག་མཚམས་བཞག་ད་དབེན་དུ་ཅོ། འོ་ཚེ་དཔོན་འོ་དིང་ཤག་ཨོ་ཁེ། རང་ངོ་ཅོ་དབེན་དུ་ཁ་ཡི། 那个佛是觉悟者，佛法是究竟的真实。佛，可是仁波切说，这里所谓的佛法者，即非佛法。您所诠释的这个佛法是佛的功德。我觉得佛法跟佛功德三个是不一样的东西，包括佛法跟佛功德。佛所讲说的佛法是佛的功德之一，但是它并不，佛法是究竟的真理。为什么？如果陈同他所翻译的所谓的佛法即非佛法，就是我不晓得依照中文这样的翻译，藏文是说你翻成佛的功德，那依照中文的翻译，佛法它不是佛法，说明是佛法是什么？那就是究竟的真实不是真实，就是真实吗？ རིན་པོ་ཆེ་ཁོང་ད་ལྟ་དེ་སངས་རྒྱས་ཀྱི་ཆོས་རྣམས་སངས་རྒྱས་ཀྱི་ཆོས་རྣམས་ཞེས་བྱ་བ་དེ་ད་ལྟ་རིན་པོ་ཆེ་གིས་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་ཀྱི་ཡོན་ཏན་དེ་གསུང་གི་ཡོད་རེད་ད། ན་ཁོང་དེ་སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཡོན་ཏན་དེ་ཁ་ཁ་བྱེད་དགོས་རེད་ཟེར། སངས་རྒྱས་ཀྱི་ཆོས་ཟེར་བ་དེ་ད་གནས་ལུགས་མཐར་ཐུག་དེ་གོ་གི་ཡོད་རེད་ཟེར། གང་ཡིན་ཞེ་ན་དེ་སངས་རྒྱས་ཀྱི་ཡོན་ཏན་དེ་འདྲ་ཡིན་ན་དེ་སངས་རྒྱས་ཀྱི་ཡོན་ཏན་དང་སངས་རྒྱས་ཀྱི་ཆོས་དེ་ནི་གཅིག་པ་ཆགས་འགྲོ་གི་མ་རེད་པས་ཟེར། སངས་རྒྱས་ཀྱི་ཆོས་དང་། སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཡོན་ཏན་དེ་ནི་ད་གང་ལྟར་སྟོང་པ་ནི་ད་གནས་ལུགས་མཐར་ཐུག་དང་སངས་རྒྱས་ཀྱི་ཡོན་ཏན་དེ་ནི་ད་གཅིག་པ་ཆགས་དེ་ཡིན་ན་ཟེར། OK，谢谢，谢谢哦。ཨ་ནི་很好问。སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་དགོས་རེད། སྟོང་པ་ཉིད་ལ་གོ་དགོས་ཡ་ངེས་པ་ཡོད་མ་རེད། རེད་སོ། སངས་རྒྱས་ཀྱི་ཆོས་ཟེར་དེ་སྐབས་སུ་བབ་པ་དེ་ལ་སངས་རྒྱས་ཀྱི་ཡོན་ཏན་ལ་གོ་དགོས་རེད། རེད་བ། ད་ཡིན་ན་ཡང་སངས་རྒྱས་ཀྱི་ཆོས་ཟེར་དེ་སྐབས་རེ་སྐབས་རེ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་རང་བཞིན་གནས་རིགས། ཨོ་ད་སངས་རྒྱས་ཀྱི་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་ཨ་ལ་སྟོང་ཉིད་ལ་གོ་ཡག་གི་སྐབས་རེ་དེ་འདྲའི་ཚིག་དེ་འདྲའི་བེད་སྤྱོད་བཏང་པ་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་དེ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་རང་ལ་ཨ་ནི་གོ་ན་ཨ་ནི་ཁོ་གི་དྲི་བ་དེ་གི་ལན་དང་ཨ་ནི་ཆ་ཚང་བ་ཅིག་མཚུངས་པོ་ཡོང་གི་རེད། 就是说， ད་འདི་ངའི་བསམ་ཚུལ་འདི་ལ་འོ་ད། 仁波切说他的想法，这是他的想法。他认为说呢，就是一般就是说，虽然说佛法呢可以理解为就是究竟的真理是理解为空性这样，但是佛法它也不一定要理解为是空性嘛。就像是说哦，有时候我们在理解就是哦佛法的时候呢，你可以理解为是哦世尊心续当中的这种如来藏也好，或者世尊心续的空性呢是可以的，但是在这边呢，为什么说要把它理解为是佛陀的这个功德呢？因为就是从前后文呢，就是从他这个问问题的方式以及回答的方式来看的话呢，就是理解为佛陀的功德呢，那会比较合适。 哦，可以吗？好。 如果三千大千世界，用七宝布施，如果他是用三轮体空的方式布施，跟讲就说去，就是用法门，用四句偈或受持读诵，他的福德更胜于前。那其实我们现在听到了很多，用AI生成或是具有心思、具有不见得非常正确心思的人在讲《金刚经》的时候，这两者的功德，仁波切认为是谁的功德比较大？ 哪两个？ AI，然后呢？ 来讲，理论来讲。 啊，可以。 ལས། ཁོང་གིས་ན་དེ་གང་ན་མདོ་འདི་ལ་ད་གང་ན་ཐོས་བསམ་བྱས་པ་དང་དེ་ཡོན་ཏན་དེ་སྦྱིན་པ་ལ་ལྟོས་ན་ཡོན་ཏན་ཆེ་བ་འདུག་དེ་ནས་གསུང་གི་འདུག་ཨ་ཟེར། ཨ་ནི་ཁོང་གིས་དཔེར་ན་ང་ད་ན་སྦྱིན་པ་བཏང་དུས་ང་རང་བཞིན་གྱིས་མ་གྲུབ་པ་དེ་འདྲས་ཀྱི་ཀུན་སློང་དང་རང་བཞིན་གྱིས་མ་གྲུབ་པ་དེ་བལྟས་ནས་ཨ་ནི་སྦྱིན་པ་བཏང་བ་དེ་དང་ཨ་ནི་མི་གཅིག་གིས་ཨ་ནི་ཁོང་གིས་ད་རྡོ་རྗེ་གཅོད་པ་དེ་འགྲེལ་བཤད་རྒྱག་ཡོང་དུས་ལོག་པ་དེ་འདྲས་འགྲེལ་བཤད་རྒྱག་ལྟོས་པ་ཡིན་ན་ཨ་ནི་སུ་གི་བསོད་ནམས་ཆེ་བ་འདུག་ཟེར། འགྲེལ་བཤད་ལོག་པ་རྒྱབ་པའི་དེ་ད། དེ་དང་ཨ་ནི་སྦྱིན་པ་བཏང་དུས་རང་བཞིན་གྱིས་མ་གྲུབ་པ་བལྟས་ནས་སྦྱིན་པ་བཏང་ཡ་དེ་ནི་ཨ་ནི་སུ་གི་བསོད་ནམས་ཆེ་བ་འདུག་གང་ཟེར་ན་དེ་ཁོང་གིས་ད་ལྟ། སྦྱིན་པ་བཏང་བ་ལ་བརྟེན་ནས་ཤེར་ཕྱིན་གྱི་མདོ་གི་བསོད་ནམས་ཆེ་གི་རེད་ལ་རེད་བ། ཨ་ནི་ཁོང་གིས་ད་ང་སྦྱིན་པ་བཏང་དུས་ཨ་ནི་ང་རང་བཞིན་གྱིས་མ་གྲུབ་པ་གི་ཐོག་ནས་སྦྱིན་པ་བཏང་བསྡད་ཡོད་རེད། ཨ་ནི་དེ་དང་མི་གཅིག་གིས་ཀྱང་ཁོང་རྡོ་རྗེ་གཅོད་པ་འགྲེལ་བཤད་རྒྱག་གི་ཡོད་རེད། ད་གང་ཟེར་ན་དེ་ཡོན་ཏན་ཆེ་བ་གསུངས་འདུག་ཨ་ནི་ང་འགྲེལ་བཤད་རྒྱག་དུས་ངས་ལོག་པ་གི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་སུ་གི་བསོད་ནམས་ཆེ་བ་འདུག་ལབ་རེད། དེ་ལོག་པ་བརྒྱབ་ན་བསོད་ནམས་བསགས་ཡ་བསོད་ནམས་ཆེ་ཡ་ཕར་བཞག་བསོད་ནམས་ཁོ་རང་ཡོད་མ་རེད་བ། 仁波切说，因为你已经前提是他颠倒的解释《金刚经》，颠倒解释《金刚经》连福德都没有，那怎么去相比呢？ ཨ་ལས་ཁོང་གིས་གདུང་བ་ཙམ་གྱིས་རྡོ་རྗེ་གཅོད་པ་ ཙམ་གྱིས་ཨ་ནི་འཕྲུལ་ཆས་ཀྱི་AI དེ་ཚོ་གི་འདོད་པ། ག་རེ། ཨོ་AI དེ་ནས་ AI དེ་AI འདྲ་མ། AI是གོ་གོ་རིན་པོ་ཆེ་དང་ཤག་གི་ཡང་སྲིད་རེད། ཕན་ཡོན་ཡོད་མ་རེད། ག་རེ་ཟེར་ན་AI འདོན་པ་དེ་གོ་གོ་རིན་པོ་ཆེ་གི་ཡང་སྲིད་རེད། སྐྱེ་བ་ཕྱི་མ་དེ་རེད། AI是Google仁波切的转世，所以他念的是没有功德的。དེ་ཨ་ནི་ང་ཚོ་གུ་གུ་རིན་པོ་ཆེ་གིས་འདོན་པ་དེ་བསོད་ནམས་ཡོད་མ་རེད། དེ་ག་ནང་བཞིན་ལག་པ་ནང་ལ་འདོན་པ་དེ་རི་ཀོར་ཌིང་བྱས་ནས་འདོན་པ་དེ་ཨ་ནི་བསོད་ནམས་ཡོད་མ་རེད། ཁོང་གིས་ཀུན་སློང་གི་ལྟོས་ནས་བལྟ་གི་ཡོད་རེད་པས་ཟེར། དོན་ན་སངས་རྒྱས་ཀྱིས་དེ་ནས་གསུང་ནང་ལོགས་ཀུན་སློང་ལ་ལྟོས་ཀྱི་ཡོད་རེད་པས་ཟེར། ཀུན་སློང་བལྟ་དགོས་རེད། ཀུན་སློང་མ་བལྟས་ན་ཨ་ནི་ང་ཚོ་ཆུ་དགྲ་གར་ཟེར། ཀུན་སློང་ལ་བལྟས་ནས་ད་བསོད་ནམས་བལྟ་དགོས་རེད་བ། འོ་དེ་རེད། 就是说一定是看意了。 ད་ཡིན་ན་ཡང་ཀུན་སློང་ཟེར་དེ་དེ་ཡང་དཔེར་ན་འདྲ་གི་མ་རེད་བ། དཔེར་ན་སེམས་ཅན་ཁོ་སྲོག་མེད་མཁན་གྱི་གང་ཟག་མེད་མཁན་སེམས་དང་མི་ལྡན་པ་ཅིག་རེད་བ། ཁོ་གི་བསོད་ནམས་བསགས་ཡ་ཟེར་ག་ཡོད་མ་རེད། ཁོ་ལ་བསོད་ནམས་བསགས་པ་ཡིན་ན་བསོད་ནམས་བསགས་ཀྱི་ཡང་ཡོད་མ་རེད། བསོད་ནམས་བསགས་ཟེར་ཡ་ཡོད་མ་རེད། བསོད་ནམས་ཀྱི་འབྲས་བུ་ཁོ་ལ་ལོངས་སྤྱོད་ཡ་ཡོད་མ་རེད། ཁོ་སྐྱེ་བ་ཕྱི་མ་གང་ཡོད་མ་རེད་བ། གཟུགས་རེད་བ། དཔེར་ན་ངེད་ཀྱིས་སྦྱིན་པ་བཏང་ཡོང་དུས་སྤྲད་ཡ་ལག་པས་ཀྱིས་སྤྲད་ཀྱི་ཡོད་རེད་དེ། ལག་པ་གིས་བསོད་ནམས་བསགས་ལབ་ཀྱི་མ་རེད། ཁོ་ལག་པ་ལ་བསོད་ནམས་བསགས་ནས་ལག་པས་ཀྱིས་བསོད་ནམས་ལོངས་སྤྱོད་ཟེར་ཡ་ཡོད་མ་རེད་བ། 那就是说，这一定会讲到就是发心的问题嘛。所以同样，既然是要讲到发心的话，那提AI这些其实都没有意思嘛。因为AI它没有所谓的累积资粮嘛。因为它为什么不会累积资粮？因为它之后它也不会去受用这个资粮嘛。就像我们用手去布施，但是你不会说手是否累积到了布施的资粮，不会这个样子嘛。 如果没有考虑到发心的话，那这一句话就不一定是成立的喽，是吗？ ཁོང་གིས་ཀུན་སློང་མ་ལྟོས་པ་ཡིན་ན་ཨེ་ནི་གཞུང་འདི་གི་ཁྱབ་པ་འགྲུབ་ཀྱི་མི་འདུག་ཨ་ཟེར། དེ་རྡོ་རྗེ་གཅོད་པ་དེ་གི་འདུན་པ་དང་ཨེ་ནི་སྦྱིན་པ་བཏང་ལ་ལྟོས་ནས་བསོད་ནམས་ཆེ་བ་དེ་གི་ཁྱབ་པ་ཡོད་མ་རེད་ཟེར། གང་ཡིན་ཟེར་ན་ཀུན་སློང་ལ་ལྟོས་དགོས་རེད་ཟེར། སྦྱིན་པ་བཏང་ཟེར་དུས་ད་ལྟ་དེ་ཁོ་ཀུན་སློང་ཡོད་པ་གི་གང་ཟག་ཅིག་གིས་ཨ་ནི་སྦྱིན་པ་བཏང་བ་གཞི་བཞག་བརྩི་གི་ཡོད་རེད་བ། ལག་པས་སྦྱིན་པ་བཏང་ལབ་ཀྱི་ཡོད་མ་རེད་བ། ང་ཚོས་སྦྱིན་པ་བཏང་ཟེར་དུས་ལག་པས་སྦྱིན་པ་བཏང་ལབ་ཀྱི་མ་རེད་བ། ཚོང་ཁང་ན་ཀུན་སློང་ཟེར་བ་དེ་ད་རང་བཞིན་གྱིས་མ་གྲུབ་པ་ཀུན་སློང་དེ་ལ་ཁྱེར་ནས། ལ་འདི་དགོས་ཀྱི་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པའི་ཀུན་སློང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། སྦྱིན་པ་བཏང་བ་ལ། 仁波切说，这边的布施，他一定是有意乐，他才会去做布施嘛。尤其说你去布施三千大千世界的七珍宝，这个你没有意乐，你是不会去做这件事情的。所以他一定是在有意乐的前提之下去做这件事。 问问题一定要麦克风。 我改变。 现场才听得到。 好，刚才就是我问的问题不需要很长的回答，我是要问说我理解的对不对啦？吼，就是说仁波切刚才有讲到说这里的诸佛法，诸佛法的这个是诸佛法是指功德，那就是说刚才听师姐在讲，让仁波切回答，我刚才是想要说，因为这里讲的既然是无自性的，所以对后的前后文的理解去看到这个缘起，所以说这里的佛法的佛法是指功德，这样更合乎缘起性空的道理。因为依着这里前后文的角度去了解，诶，这个佛，因为必然它佛法也是一个名言安立的嘛，所以这个名言安立适合这个缘起，所以这里的佛法是指功德，没错。用这样的理解可不可以？ ཁོང་གིས་ད་ལྟ་སངས་རྒྱས་ཀྱི་ཆོས་གསུང་བ་དེ་ད་གང་ལྟར་རིན་པོ་ཆེ་གི་ཚིག་གི་གོང་འོག་ལ་ལྟོས་དགོས་དོ། ཨ་ནི་ཚིག་གོང་འོག་ལ་ལྟ་དུས་ད་གང་ལྟར་དེ་གང་ལ་རྟེན་འབྲེལ་ལ་བརྟེན་ནས་བྱུང་བ་དེ་འདྲ་གི་གོ་བ་ལེན་ན་འགྲིག་རེད། འོ་རེད། རེད་རེད་རེད། རང་བཞིན་གྱིས་མ་གྲུབ་པ་མཐར་ཐུག་ས་དེ་རྟེན་འབྲེལ་ལ་ཐུག་བསྡད་ཡོད། 仁波切说没有错，因为就是在讲自性不成立呢，那它理路其实最后要成立的呢，就是缘起的这个理路。 还有一个也很快，马上就问完了。哦，就是说，因为这里讲到说，只要你有一个自性成立的预流果，自性成立的一来不烦，自性成立的阿罗汉的话，这个的话都是会有我执、有情、有寿者执嘛，吼。那以这样的角度来讲，只要是你有那个我执，不只是不能解脱，甚至只要有执着的话，就没有办法成佛，是吗？是这样子，是有这种自性成立的这个角度的话，就没有办法成。 ཁོང་གིས་ད་འོ་ལ་དེ་ཞུ་ནས་གི་དེ་ལ་བཤད་པ་ཡིན་ན། ད་འབྲས་གནས་ཞིག་དེ་གི་བཤད་པ་ཡིན་ན། ཨ་ནི་ག་ན་ང་ལ་བདག་འཛིན་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་གོ་འཕང་མ་ཐོབ་པ་དེ་ནས་འགྲོ་གི་ཡོད་ན། རེད་རེད་རེད། བདག་འཛིན་ཡོད་ན་དགྲ་བཅོམ་པའི་འབྲས་བུ་ཐོབ་མ་རེད་གསུངས། 好，谢谢啊，问的是谢谢。哦，对，ད་回向，OK。那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向尊者，还有一切和我们具法缘的上师，以及所有的持教大善知识，法体安康，长久住世，他们的心愿能够早日成办。那除此之外，对社会有贡献的这些世间善士，那无论说他是否有宗教信仰，有宗教信仰里面，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土呢，没有天灾、战乱以及疾疫。总之呢，就是将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。 ཨོ་ཡ་ཅི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། 文殊如实了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向，三世一切三世圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学令环绕国土中，一切利益安乐根源处。观音自在滇金甲凑尊，莲足坚住直至三有尽，至亲显密教法彻，善执维生顶上严，智慧离障事业圆，众生导师愿久住。希愿至尊上师吉长寿，尽善